དེ་དམིགས་བསལ་དུ་མེད་ཡ། ང་ཚོ་ཡོད་ཨ། ད་འགོ་བཙུགས་ཤག་འགྲིག་ས་རེད་ཧང་། ཨ་མ་གཅིག་དེ་ཚོ་རེད་ཚོགས་པ་དེ་གས། TNC། TNC། TNC བོད་རྒྱལ་ཡོངས་རང་བཙན། ག་རེ། Tibetan National Congress ཨིན་ཇི་ནས། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་སུ་བོད་སྐད་ལམ། འདིར་དགོང་དག་དེ་ནས་བོད་རང་བཙན་རྒྱལ་ཡོངས་ལྷན་ཚོགས་ལ་མི་དྲུག་འདུག་ཨོན་ལན་ནང་ལ་མི་བཞི་འཛུལ་སོང་། ད་དེ་རིང་ང་ཚོ་གི་ཐད་གཏོང་འདི་འགོ་བཙུགས་ཡ་ཡིན། དགོང་དག་གི་ཆུ་ཚོད་10་དང་སྐར་མ་10་ཆགས་ཤག་ལབ་ཞུ་ཡ་ཡིན། གཟའ་ཟླ་བ་ཆགས་འདུག་ལབ་ཞུ་ཡ་ཡིན། ནིའུ་ཡོག་དང་ནིའུ་ཇོར་སི་མི་མང་། ནིའུ་ཡོག་དང་ནིའུ་ཇོར་སི་མི་མང་ཡོངས་དང་ད་ག་ནང་བཞིན་ཕྱིའི་རྒྱལ་ཁབ་ལ་བཞུགས་སྡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ། ད་ལྟ་ང་དེ་བྱ་སྤྱོད་ཐད་གཏོང་འགྲོ་ས་ཆ་དེ་མཉམ་འབྲེལ་རྒྱལ་ཚོགས་མདུན་གྱི་ལས་ཁུངས་དང་ད་ག་ནང་བཞིན་ང་ཚོ་གི་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་ས་ས་ཆ་དེ་ག་རང་ནས་ཞུ་གི་ཡོད། མཚན་གྱི་ཆུ་ཚོད་10་དང་སྐར་མ་10་རེད་ཤག་ལབ་ཞུ་ཡ་ཡིན། ད་དེ་ང་ཚོ་གི་ནམ་རྒྱུན་དུས་དུ་སྐད་ཆ་བཤད་སྡོད་དེ་ད་ག་རང་རེད་ལབ་ཞུ་ཡ་ཡིན། ནམ་རྒྱུན་བཤད་པ་ཡིན་ན་ད་ང་ཚོ་གི་ཆུ་གི་ཞལ་འདེབས་དང་དེ་འདྲའི་སྐོར་ལ་མང་པོ་ཅིག་བཤད་སྡོད་ཀྱི་ཡོད་རེད་བ། ད་འདི་ང་ཚོ་གི་ད་ང་ཚོ་ཉེ་ཆར་ང་ཚོ་གི་ཕྱི་ཟླ་8་པའི་གི་ཏ་རིག་12་ཀྱི་སྔོན་ལ་ང་ཚོ་གི་ད་ཞལ་འདེབས་སློང་ཡ་དེ་ང་ཚོ་གི་མཚམས་འདྲ་བོ་ཅིག་བཞག་ས་རེད་དེ་མི་མང་ཚང་མ་གིས་ཧ་གོ་གི་བ་རེད། ང་ཚོ་གི་གསལ་བསྒྲགས་དེ་མར་བཏང་ཚར་བ་རེད་ལབ་ཞུ་ཡ་ཡིན། དེ་རིང་འདི་ལ་ཕྱི་ཟླ་8་པའི་གི་ཏ་རིག་12། 2026་གཟའ་ཟླ་བ་ཆགས་འདུག་ཞེས་གཟའ་ཟླ་བ་ཆགས་འདུག་ལབ་ཞུ་ཡ་དང་། ད་ག་ནང་བཞིན་ང་ཚོ་གི་ཞོགས་ཀས་ཆུ་ཚོད་8་པ་ནས་བྱས་ནས་སྐུ་ཞབས་ལགས་དེ་ཕེབས་ནས་ཨ་ནི་དེ་གསུར་བཏང་ཡ་དང་ད་ག་ནང་བཞིན་ཨ་ནི་དེ་ལ་ཉིན་གུང་དེ་ཞལ་འདོན་སྐྱོར་དང་ཁ་འདོན་སྐྱོར་དང་ཨ་ནི་དེ་མ་བྱས་ནས་ཆུ་ཚོད་4་པ་5་པ་6་པ་ནས་ཡང་དགོང་དག་དེ། ཡང་དེ་དགོང་དག་ཆུ་ཚོད་4་པ་5་པ་6་པ་ནས་བྱས་ནས་ཡང་དགེ་བཤེས་ལགས་ཀྱིས་དེ་ཆུ་ཚོད་5་པ་ནས་དེ་གསུར་བཏང་ཡ་དེ་ནམ་རྒྱུན་ནས་དཔེ་ཆ་འདྲ་བོ་དེ་ཆགས་སྡོད་ཤག་ལབ་ཞུ་ཡ་དང་དེ་མཉམ་དུ་ལ་ཨ་ནི་ང་ཚོ་གི་ཁ་འདོན་སྐྱོར་ཡ་དང་ཞལ་འདོན་སྐྱོར་ཡ་དང་ཨ་ནི་ང་ཚོ་གི་སྐད་འབོད་སྐྱོར་ཡ་དང་དེ་ང་ཚོ་གི་ད་ད་རང་རེད། དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ནས་བྱས་ནས་ང་ཚོ་ད་ལྟ་ཐུག་ང་ཚོ་གི་དང་བླངས་ངོས་ནས་མུ་མཐུད་ནས་དེ་ང་ཚོ་གི་དེ་ལ་སྐྱབས་འགྲོ་སྐྱོར་ཡ་རེད། ཞལ་འདོན་སྐྱོར་ཡ་རེད། སྐད་འབོད་བྱས་རེད། ཚང་མ་ཅིག་ད་ལྟ་ང་ཚོ་གི་མུ་མཐུད་ནས་འགྲོ་བསྡད་ཡོད་རེད། འདི་ང་ཚོ་གི་ད་ནམ་རྒྱུན་རང་ཤག་རེད་ལབ་ཞུ་ཡ་ཞལ་འདོན་དཔེ་ཆ་འདྲ་བོ་དེ་ཆགས་སྡོད་ཤག་ལབ་ཞུ་ཡ་ཡིན། དེ་རིང་དེ་ལ་དམིགས་བསལ་གྱི་ད་ང་ཚོ་གི་ཞོགས་ཀས་ཀྱི་བྷི་རེག་ཕ་སི་ཊི་དེ་རྟག་པར་མོ་རང་དང་བླངས་མ་ཅིག་ཆགས་སྡོད་རེད། ད་ག་ནང་བཞིན་ཉིན་གུང་དེ་ལ་ཞལ་ལག་རྒྱག་མཁན་དེ་མི་ད་ག་རང་ཆགས་སྡོད་རེད། དེ་མིང་དེ་འདོན་མ་དགོས་བྱས། གཉིས་པ་དེ་ལ་དགོང་དག་གི་ད་ཞལ་ལག་ཡོད་ལ་ཞལ་ལག་ཡར་བཀྱག་འོང་མཁན་དང་བླངས་གཅིག་པོ་ལ་མེད་པ་བྱས། ཡང་དགོང་དག་དེ་ལ་མཚན་ལ་བཞུགས་མཁན་དེ་ཚོ་ལ་པ་ནི་མཉམ་དུ་ཁོ་རང་གི་མི་མང་དང་བླངས་ངོས་ནས་དེ་ལ་ཞལ་ལག་བཀྱག་ཡོང་མཁན་དེ་འདྲས་བྱེད་ཀྱི་ཡོད་རེད། དེ་རིང་དེ་ལ་ད་མཚན་ལ་བཞུགས་གནང་མཁན་དེ་དགོང་དག་ཆུ་ཚོད་10་པ་ནས་བྱས་ནས་ཞོགས་ཀས་ཆུ་ཚོད་8་པ་ཐུག TNC བོད་རྒྱལ་ཡོངས་ལྷན་ཚོགས་ར། རེད་ཤག་ལབ་ཞུ་ཡ་ཡིན། TNC རེད་ཤག་ལབ་ཞུ་ཡ་ཡིན། ཁོ་རང་ཚོ་དེ་ལ་ མི་མང་པོ་ཞེ་དྲག་ཕེབས་ཤག་ང་ཚོ་དང་བླངས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་འདི་ཁོ་ཚོ་མཉམ་དུ་ལ་ང་ཚོ་དང་བླངས་འདི་མཉམ་དུ་ཡོད་པ་བྱས་རེད་ལབ་ཞུ་ཡས་དང་འདི་TNC་དེ་དང་ས་གནས་ཚོགས་པ་དང་སྐྱིད་སྡུག་མང་ཆེ་གི་ད་ལྟ་གཙོ་བོ་དེ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་སྤྱི་མཐུན་ཚོགས་པ་གི་མངའ་ཁོངས་ལ་ཁྱབ་ཁོངས་ལ་ཡོད་བསྡད་པའི་གི་ཨ་ནི་ཚོགས་པ་མང་པོ་ཞིག་དེ་ལ་མཉམ་ཞུགས་ཀྱིས་ཨ་ནི་དགོང་དག་དེ་ལ་མི་ལྔ་དྲུག་བདུན་བརྒྱད་10 20་དེ་ལ་ཕེབས་གནང་གི་ཡོད་རེད། ཚང་མ་ལོ་ལ་དང་བླངས་བརྒྱུད་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དམིགས་བསལ་གྱིས་ད་ང་ཚོ་དེ་ལ་ད་ཆིབས་ཞལ་སྐུ་རྫོགས་ཡ་ལ་ད་ཉི་མ་གཉིས་གསུམ་མ་གཏོགས་མི་འདུག་ད་ལྟ་ཐུག་ང་ཚོ་གི་དཔའ་བོ་བློ་དགའ་རང་བཙན་ལ་སྐུ་ལུས་མེ་སྲེག་བཏང་ནས་བཞིན་དུ་ད་ལྟ་ཐུག་ང་ཚོ་གི་འདི་ས་ཆ་ལ། NYPD་གི་ཆོག་མཆན་རག་པ་གཞི་བཟུང་ཆོག་མཆན་རག་པ་གཞི་བཟུང་བྱས་ནས་ད་ལྟ་ང་ཚོ་དང་བླངས་པ་བྱས་ནས་ཧུར་ཐག་པར་ཐག་དེ་ས་ཆ་ལ་གོ་སྐབས་སླེབས་ཐུབ་པ་བྱས་ཡོད། བེད་སྤྱོད་བཏང་ཐུབ་པ་བྱས་ཡོད། ང་ཚོ་དང་བླངས་ངོས་ནས་དེ་དཔེ་སྤོབས་པ་ཡོད་ལབ་ཞུ་ཡས་དང་དེ་མཉམ་དུ་ལ་སྤྱི་ཟླ་7་པའི་གི་ཏ་རིག་2་ནས་ད་ལྟ་ཐུག་ང་ཚོ་དང་བླངས་ངོས་ནས་ད་དེ་ས་ཆ་འགན་འཁུར་ཡས་རེད། གཙང་མ་བཟོ་ཡས་རེད། དེ་མེ་ཏོག་རེད། ཡག་པོ་བཟོ་ཡ་རེད། ད་ནང་བཞིན་ད་གློག་རེད། ཀེན་ཌལ་རེད། ད་ག་ནང་བཞིན་ཕ་གི་ཆུ་དང་ག་འདྲ་ཡིན་ན་ཅིག་ཚང་མ་ཅིག་ང་ཚོ་དང་བླངས་ངོས་ནས་ཧང་སང་ཡ་ཅིག་ཀེ་ད་ག་ལ་བར་ད་གང་ཐུབ་ཐུབ་ཅིག་མི་མང་ལ་ང་ཚོ་གི་རྒྱབ་སྐྱོར་སྤྲད་ཡོད། ད་མི་མང་གི་ག་འདྲ་བྱེད་མ་བྱེད་དེ་ང་ཚོ་ལ་ཐུག་མ་ར་མི་མང་ཁོ་རང་གི་ཧ་གོ་རེད། ང་ཚོ་ངོས་ནས་གང་ཐུབ་ཐུབ་ཅིག་ང་ཚོ་བྱེད་ཡོད་ལབ་ཞུ་ཡ་ཡིན། ད་འདི་དང་མཉམ་དུ་ལ་ད་དམིགས་བསལ་གྱི་སེ་ར་དེ་མེད་དམིགས་བསལ་མི་འདུག་ཁ་ཤས་ནམ་རྒྱུན་ཡོད་པ་ཡིན་ན་ང་ཚོ་གི་ཆུ་གི་ཞལ་འདེབས་འདི་རག་སོང་འདི་རག་སོང་འདི་རག་མ་སོང་ལབ་དེ་མང་པོ་ཞིག་ལབ་སྡོད་དུས་ཙམ་པ་ལ་དེང་སང་ང་དེ་རིང་འདི་ལ་དམིགས་བསལ་གྱི་ད་ང་ཚོ་གི་ཨབ་ཌེ་ཊི་འདི་དམིགས་བསལ་གྱི་མི་འདུག་ལབ་ཞུ་ཡ་ཡིན། ད་ང་ཚོ་གི་ཞབས་ཕྱི་ཤར་སྒོ་རྫོགས་པ་ལ་ད་ཉི་མ་གཉིས་གསུམ་དུ་མ་གཏོགས་མི་འདུག་རེད་བ། ད་ལྟ་ཐུག་ང་ཚོ་གི་དང་བླངས་པ་དེ་ཚོ་གི་མུ་མཐུད་ནས་དེ་ལ་ཉིན་གུང་རེད་དགོང་དག་རེད་ད་མཚན་མཚན་གང་ཞིག་ད་ལས་འགུལ་ཡིན་ན་གང་ཅིའི་ཐོག་ལ་ང་ཚོ་གི་དེ་ལ་བསྡད་པ་དེ་ལ་ང་ཚོ་དང་བླངས་ངོས་ནས་དཔེ་མི་སྲིད་ཀྱི་སྤོབས་པ་ཡོད་ལབ་ཞུ་ཡ་ཡིན། ང་ཚོ་བྱེད་དགོས་རེད། ང་ཚོ་བོད་པ་ཡིན་བསམ་ཚེ་སོ་སོ་ལ་འགན་ཡོད་དུས་ཙམ་པ་ལ་ང་ཚོ་བྱེད་དགོས་ཀྱི་ཡོད་རེད་ལབ་ཞུ་ཡ་ཡིན། དམིགས་བསལ་གྱི་དེ་རིང་ཨབ་ཌེ་ཊི་ཧང་སང་ཡ་འདྲ་མི་འདུག་ལབ་ཞུ་ཡ་ཡིན། ད་ལྟ་ང་ཆུ་སུ་ད་ལྟ་དེ་ངག་དབང་ལགས་ཀྱི་སྐར་མ་ཁ་ཤས་ཤིག་ལབ་ཞིག་ཡོད་ས་ནི་སྐར་མ་གཅིག་གཉིས་སྐོར་ཞིག་ལབ་ཞུ་ཡ་ཡིན། ངག་དབང་ལགས། ངག་དབང་འདི་ལ། འོ་དེ། ད་ད་ལྟ་ཐུག་ང་ཚོ་ད་དེ་རེད་ད་ཡིན་ན། ཡ་ད་ནོར་བུ་རོགས་ཀྱི་དྲ་རྒྱ་ནང་ལ་གཟིགས་མཁན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་དགོང་མོ་བདེ་ལེགས་ཞུ་ཡ་ཡིན། ད་ནོར་བུ་རོགས་ད་ང་རང་གཉིས་སྐད་ཆ་མང་ཤོས་བཤད་ཀྱི་ཡོད་རེད་བ། ད་ང་ཚོ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་མི་ཚང་མ་གི་བློ་ལ་བབ་པ་ཅིག་ང་ཚོ་བཤད་ཐུབ་ཀྱི་མ་རེད། ད་དྲང་པོ་བཤད་ན་ང་ཚོ་ག་རེ་བཤད་པ་དེ་སེམས་པ་གཏིང་ནས་ག་རེ་དྲན་པ་དེ་བཤད་ཀྱི་ཡོད་བ། དེབ་ནང་ལ་མར་བཀོད་ཅིག་འཆར་གཞི་སྤམ་དེ་འདྲ་མེད་རེད་ད། ད་ང་ཚོ་དང་བླངས་རུ་ཁག་ཅིག་ཡོད་རེད། ད་དེ་ལ་རྟག་པར་སླེབས་བསྡད་མཁན་ཅིག་ག་རེ་བྱས་ནས་སླེབས་ཀྱི་ཡོད་ལབ་ན་སེམས་པ་མ་བཟོད་ནས་སླེབས་ཀྱི་ཡོད། གཞན་པ་ག་སྐུ་ཅིག་འབྲེལ་བ་ཡོད་མ་རེད། ད་ང་ཚོ་བོད་རྩ་དོན་དེ་མི་རེ་ངོ་རེ་ལ་འགན་ཡོད་རེད་ལབ་ནས་སྐད་ཆ་དེ་ང་ཚོ་ད་མ་ཎི་ནང་བཞིན་བགྲང་གི་ཡོད་རེད། ཚང་མ་གིས་ཧ་གོ་གི་ཡོད་རེད། འདི་བྱས་ནས་སོ་སོ་ཡིན་ན་ལས་ཀ་བྲེལ་བ་དང་དེ་ལ་སྐར་མ་5་ཅིག་འདི་བཏང་ཐུབ་ཡས་ཀྱི་ཐབས་ཤེས་བྱས་ནས་ད་ལྟ་བར་དུ་སླེབས་བསྡད་ཀྱི་ཡོད་མ་གཏོགས་གཞན་པ་སུ་གཅིག་གིས་གཅིག་ལབ་ཀྱི་འདུག་གཉིས་ལབ་ཀྱི་འདུག་སེམས་པ་འབྲེལ་བ་ག་རེ་མེད། ད་དྲང་པོ་བཤད་ན། ད་ག་རེ་ག་རེ་ལབ་ཀྱི་ཡོད་མེད་ང་ཚོ་ལྟ་གི་ག་རེ་མེད། ང་ཚོ་ཚང་མ་ད་ག་རེ་དང་བླངས་ཡོངས་སུ་རྫོགས་པ། བོད་རྩ་དོན་དོན་དག་ལ་དཔའ་བོ་བློ་དགའ་རང་བཙན་གྱི་དེ་འདྲ་གཅིག་གི་བློས་བཏང་བྱེད་དུས་ཙམ་པ་ལ་ང་ཚོ་ནང་ལ་གཉིད་ཁུག་བསྡད་ན་གཉིད་ཤོར་གི་མི་འདུག་ལས་ཀ་ལ་བསྡད་ན་ལས་ཁོང་རང་གིས་ག་འདྲ་བྱས་ནས་བློས་བཏང་བྱེད་རེད། དེ་འདྲའི་བསམ་བློ་འཁོར་བསྡད་ཀྱི་འདུག་དྲང་པོ་བཤད་འོ། ལས་ཀ་ལ་ལས་ཀ་བྱེད་བསྡད་རེད་མ་གཏོགས་བསམ་བློ་དེ་སླེབས་བསྡད་ཀྱི་འདུག་ད་ང་གཅིག་པུ་མ་རེད། ང་དང་ང་འདྲ་བོ་སྐད་ཆ་ག་དུས་ཉན་ན་ཚོར་བ་དེ་ག་རང་མིའི་སྐད་ཆ་དེ་གོ་གི་འདུག་ང་ཚོ་ལ། ཨོ་དེ་བྱེད་དུས་མ་གཏོགས་ང་ཚོ་དེ་ལ་གཅིག་གི་སོ་སོ་གི་མིང་བཟོ་ཡས་དང་གཅིག་གི་ང་ཚོ་དེ་ལ་གཅིག་གི་མི་གི་གཅིག་ག་ལ་གོ་རེད་གཅིག་ཐམ་སབ་འདྲ་བོ་ཅིག་རག་རྩ་བ་ཉིད་ནས་མེད། ད་དཀོན་མཆོག་དཔང་བཙུགས་ཡིན། ད་ལྟ་བར་དུ་དྲ་རྒྱ་ནང་ཐོན་ནས་སྐད་ཆ་ཡང་བཤད་ཀྱི་མེད། ད་ལྟ་དེ་ལ་མ་ལྟོས་རང་ལྟོས་རེད། ད་སོ་སོ་ལ་སློབ་སྦྱོང་མེད་ན། དེ་འདྲས་ཀྱི་སྡིངས་ཆ་ཡག་པོ་ཅིག་དཔའ་བོ་བློ་དགའ་རང་བཙན་གྱིས་བསྐྲུན་ཡོད་རེད་དེ་ལ། ད་ང་ཚོ་བོད་ཀྱི་བོད་དོན་གྱི་ད་ག་རེ་གོ་རེད་དྲིལ་བསྒྲགས་མ་སོང་ནས་བྱེད་མ་ཐུབ་ན་ས་ཆ་དེ་འདྲས་བྱེད་མ་ཐུབ་ན་བྱེད་ས་ས་ཆ་ཡོད་མ་རེད། ད་འདི་ལ་ལྷག་ཅིག་འཛམ་བུ་གླིང་གི་ངས་ཁ་སང་ནས་མང་པོ་ཞུས་ཚར་ཡིན། འཛམ་བུ་གླིང་ཡོངས་སུ་རྫོགས་པ་གི་ས་ཆ་འདི་ལ་གནད་འགག་ཆེ་ཅིག་ཡོད་མ་རེད། ད་ང་ཚོ་གི་འཛམ་བུ་གླིང་སུ་འདྲ་ཅིག་གི་ད་ང་ཚོ་གི་ག་ལ་བར་ད་དཀའ་ངལ་རེད་བ། བཤད་ས་ཅིག་ག་རེ་བྱས་ན་ད་ལས་ཁུངས་འདི་ལ་གལ་ཆེ་ཅིག་ཡོད་མ་རེད། ད་ལས་ཁུངས་ཨ་མ་འདི་ལ་མཉམ་འབྲེལ་རྒྱལ་ཚོགས་འདི་ང་རང་ཚོ་གི་བདེ་སྡུག་ཞུ་ས་ཡོད་ན་མེད་ན་རེད་བ། འདི་ཡིན་བྱས་ཏེ་སོ་སོ་གི་ས་ཆ་འདི། དཔའ་བོ་བློ་དགའ་རང་བཙན་གྱི་ས་ཆ་འདི་འདྲ་ཡག་པོ་བཟོས་ར་ཁ་སང་ངས་ཚང་མ་ལ་ཞུས་སོ། མི་ལ་ཕར་གནོད་མ་གི་ཚུར་གནོད་མ་གི་དཀྱིལ་མ་དེ་ལ་ང་རང་ཚོ་གི་ལས་འགུལ་སྤེལ་ན་སྤེལ་ས་ཡོད་བ། ཕ་གི་ལ་ཞབས་བརྟན་བྱས་ན་བྱེད་ས་ཡོད་བ། ད་ང་རང་ཚོ་སླེབས་མ་ཐུབ་ན་ང་རང་ཚོ་རྗེས་ལུས་རེད་ད། འདི་བཞིན་སོ་སོ་ཡིན་ན་ཉི་མ་གཅིག་རྗེས་ཞབས་ཕྱི་ཞུ་ཡ་ར་ན་ ཅིག་བསམ་ནས་དེ་སླེབས་ཀྱི་ཡོད་མ་གཏོགས། ཡང་འགའ་རེ་གིས་ཅིག་དྲན་སྲིད་ཀྱི་རེད། ཨོ་ཁོང་ཚོས་ད་ག་ཁ་བདེ་བོ་བཤད། རྩ་བ་ཉིད་ནས་མེད། དཀོན་མཆོག་དཔང་ཁ་བདེ་བོ་བཤད་ས་གི་དུས་ཚོད་མེད་ར། ཨ་རི་ལུང་པར་པེ་ཤ་བཟོ་ས་རེད། བཟོ་མཁན་ཅིག་མི་ལ་time is money ལབ་ཀྱི་ཡོད། སུ་གཅིག་གིས་པེ་ཤ་བཟོས་དུས་ཚོད་པེ་ཤ་བཟོས་ཡོད་མ་གཏོགས་དེ་ལ་དུས་ཚོད་སྐྱེལ་ནས་བསྡད་ལོང་ཡོད་མ། ང་ཚོ་བོད་རྩ་དོན་གྱི་ཆེད་དུ་དེ་སླེབས་ཡོད་རེད། མི་མང་པོ་ད་ལྟ་མི་20འདུག་ད་ངས་པར་དུ་བཀྲམ་ན་ཡོང་གི་མི་འདུག་མ། ད་ལྟ་མི་25འདུག་ཚང་མ་དེ་རེད་བ། སོ་སོ་བློས་བཏང་གི་ཐོག་ནས་དེ་ཕེབས་བྱས་སྐར་མ་5ཅིག་དུས་ཚོད་བཏང་། དཔའ་བོ་བློ་དགའ་རང་བཙན་གྱིས་ང་ཚོ་གི་ཕད་ཀ་ལྷ་མོ་དེ་ལ་ག་རེ་གསུངས་འདུག་ཚང་མ་ལ་རྡོག་རྩ་གཅིག་སྒྲིལ་གནང་རོགས་གྱིས། རེད་བ། ད་འདི་ང་ཚོ་དུས་དང་རྣམ་པ་ཀུན་ཏུ་སེམས་ལ་བཞག་དགོས་རེད། ཁོ་རང་གིས་ག་རེ་ཞལ་ཆེམས་ནང་ག་རེ་ཁོ་རང་གིས་སྐར་མ་5སྐར་མ་6ཞལ་ཆེམས་བཞག་དུས་ཙམ་པ་ལ་ཁོ་རང་གིས་ག་ལབ་ཡ་ལབ་ན། ང་ཚོ་བོད་པའི་ང་བོད་པ་ཡིན་ལབ་ནས་བཀའ་མོལ་དུ་གསུངས་ཡོད་རེད། ཁོ་རང་གིས་ཆོལ་ཁ་གཅིག་བལྟས་ནས་སྐད་ཆ་ཅི་བཤད་ཡོད་མ་རེད། རེད་བ། ཕ་གིས་ང་གཅིག་གཅིག་གིས་ད་ལྟ་ཁོ་རང་དེ་བ་ཆ་བཞག་ན། ད་ལྟ་བོད་རྒྱལ་ཡོངས་རང་བཙན་ཚོགས་ཆུང་གི་ཚོགས་གཙོ་རེད་དོ། ང་དེ་འདྲས་ཅིག་ཡིན་ལབ་ནས་སྐད་ཆ་བཤད་ཡོད་མ་རེད། ང་བོད་པ་ཅིག་ཡིན། ང་ཚོ་བོད་མིའི་མགྲིན་ཚབ་པ་ཅིག་རེད། བོད་ནང་བསྡད་མཁན་གྱི་མགྲིན་ཚབ་པ་ཅིག་ཡིན་ལབ་ནས་ང་ཚོ་ཚང་མ་མཉམ་དུ་ལས་ཀ་བྱེད་དགོས་ཀྱི་རེད་ལབ། ཁོ་རང་གིས་དེ་འདྲའི་ཞལ་ཆེམས་ཡག་པོ་བཞག་ཡོད་རེད་ད། ད་གཉིད་སད་མཁན་བྱས་ན་སད་དགོས་རེད་མ། ད་གཉིད་སད་མེད་ན་མི་དེ་ལ་སད་དགོས་རེད་ཡོད་མ་རེད། བུ་ཡོད་ན་རེད། བུ་མོ་ཡོད་ན་རེད། སྐྱེ་བ་ཕོ་མོ་སུ་རེད། ད་གཉིད་ད་འདོད་སྐད་ཆ་དེ་འདྲས་བཤད་ནས་རེད་བ། མི་དཔའ་བོ་གི་བློ་སྣ་ཆེན་པོ་དེ་འདྲས་ཅིག་ད་གཉིད་སད་མེད་ན། དེ་ནི་ཡག་དགོས་རེད་རྒྱག་ཡ་ཡོད་མ་རེད་ད་ང་ཚོ། སྐད་ཆ་ག་རེ་བཤད་ན་པ་ཨམ་ཅོག་སྟབས་བདེ་རྒྱབ། ང་རང་ཚོ་ཡོད་བ་དེ་ཚ་རུ་རུ་རྡོག་རྩ་གཅིག་སྒྲིལ་བྱེད་ད། ད་ལྟ་ལོ་གཞོན་པ་དེ་ཚོ་ག་འདྲའི་སེམས་ལ་སེམས་ཤུགས་འདུག་དེ་ཚོ་ལ་ང་ཚོ་གི་མིག་དཔེ་ཡག་པོ་ཅིག་སྟོན་མ་ཐུབ་ན། མ་འོངས་པ་ལ་རྗེས་ལུས་དེ་ང་ཚོ་གི་བཞག་གི་ཡོད་རེད། ད་ཁོང་ཚོ་མ་རེད། ད་ནོར་འཁྲུལ་ནོར་འཁྲུལ་ང་ཚོ་རེད། ང་ཚོ་གི་རྩིས་སྤྲད་ས་ཁོང་ཚོ་ཡོད་དུས་ང་རང་ཚོ་གི་ཡག་པོ་བྱེད་མ་ཐུབ་ན། ཁོང་ཚོ་ལ་ཁག་ག་རེ་ཡོད་རེད། ནང་མི་གཅིག་ལ་ཆ་བཞག་ན། ཕ་མ་གཉིས་དེ་རྩོད་རྒྱག་རྒྱག་དེ་ནས་སྤུ་གུ་ལ་ཁག་ཡོད་མ་རེད། སྤུ་གུ་དེ་ག་རང་གི་ཕ་མ་གཉིས་ཀྱི་ཁོར་ཡུག་ལ་ལྟ་ནས་སྤུ་གུ་འཚར་ལོངས་བྱེད་ཡོང་དགོས་རེད། ད་ང་རང་ཚོ་གི་ཁོར་ཡུག་ཡག་པོ་ཅིག་ཕ་གི་ལོ་གཞོན་པ་ལ་བསྐྲུན་མ་ཐུབ་ན། རྗེས་མ་སྤུ་གུ་དེ་ཚོ་ད་ག་རང་ཆགས་ཡོང་དགོས་རེད། རྒན་པ་དེ་ཚོ་ཁོ་རང་ཚོ་ནང་ལོགས་རྩོད་རྒྱག་བསྡད་ཀྱི་འདུག་ང་ཚོ་ག་རེ་བྱེད་དགོས་རེད། འདི་ལབ་ཀྱི་རེད་བ། འདི་ལབ་དུས་ང་ཚོ་ལོ་10་12རིང་ལ་འཐོམ་བསྡད་རེད་ད། ལོ་10་12རིང་ལ། ཆེ་ས་བློས་བཏང་བྱེད། ཆུང་ས་ནང་ལོགས་རྐྱང་རྐྱང་རྩོད་བརྒྱབ་ནས། དཔའ་བོ་ཁོང་གི་ཞལ་ཆེམས་དེ་ག་བཞག་བོད་རྒྱ་ཆེ་མི་མང་ལ་ག་ཞུ་ཡས་མེད་ད། བོད་ལ་བསྡད་མཁན་ལ། ད་ང་རང་ཚོ་སྐྱབས་བཅོལ་བ་དེ་ཚོ་ལ་ཐུགས་རྗེ་གཟིགས། ཚང་མ་ལ་རྡོག་རྩ་གཅིག་སྒྲིལ་ངང་ནས་འབད་བརྩོན་བྱེད། འཐབ་རྩོད་བྱེད་རོགས་གྱིས་ལབ་ནས་ཁོ་ལག་གཉིས་ཐལ་མོ་སྦྱར་ནས་གསུངས་སོང་ད། འདི་ང་རྩ་བ་ཉིད་ནས་བརྗེད་ཀྱི་མི་འདུག་རྩ་བ་ཉིད་ནས་བརྗེད་ཀྱི་མི་འདུག་ད་དཀོན་མཆོག་ལ་ཡིན། སེམས་པ་གཏིང་ནས་ཞོགས་ཀས་ཡར་ལངས་ན་དགོང་དག་མར་ཉལ་ན་ང་ཚོ་བསམ་བློ་འདི་འཁོར་དགོས་ཀྱི་རེད་ད། གལ་སྲིད་ཉིད་ཀྱི་ཞག་49འདི་ང་རང་ཚོ་གི་འགྲོ་སྟངས་ཅིག་རེད་ད། ག་འདྲ་ཅིག་ད་དཔའ་བོ་ཡིན་ན་རེད། མི་ག་འདྲ་ཅིག་གྲོངས་ན་ཞག་49ཆེན་པོ་ཞིག་ཆེན་པོ་བྱེད་ཀྱི་འགྲོ་སྟངས་ཅིག་རེད་བ། གལ་ཆེ་ཤོས་ནས་ཆེ་ཤོས་འདི་ཞག་49རྗེས་ལ་ཡང་དཔའ་བོ་གི་ཞལ་ཆེམས་ཞལ་ཆེམས་དེ་བློ་ལ་སེམས་པ་ལ་བཞག་ནས་ཕྱག་ལས་གནང་ཐུབ་ན་ང་རང་ཚོའི་བོད་རྩ་དོན་འདི་ཡིས་འགྲུབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་འདི་ཡིས་འགྲུབ་ཀྱི་ཡོད་རེད། དཔའ་བོ་གི་ཁོ་རང་གི་ཕད་ཀ་ལྷ་མོ་དེ་ལ་རྒྱལ་བ་རིན་པོ་ཆེ་གོང་དུ་བཀུར་བའི་ཐོག་ནས་ཁོ་གི་བཀའ་མོལ་དེ་གསུངས་སོང་བ། འདི་ལས་ལྷག་ད་ཅིག་ཡོད་མ་རེད་ད། འདི་ལས་ལྷག་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ག་དུས་ཡིན་ན་ང་ཚོ་ཚང་མས་ཀྱི་སོ་སོ་གི་ཡར་ལངས་ན་རེད། མར་བསྡད་ན་རེད། སྨོན་ལམ་རྒྱབ་ས་འདི་རེད། འདི་གོང་དུ་བཀུར་བའི་ཐོག་ནས་ཁོ་རང་གི་བཀའ་མོལ་དེ་གསུངས་སོང་བ། ད་ད་ལྟའི་མི་ཀླད་པ་ལ་འཛུལ་མེད་ན་མི་དེ་ཀླད་པ་འཕྲོ་བརླག་རེད་ད། ད་ཞིག་ང་ཚོ་ཡར་སྐོར་ར་རྒྱག་ཡ་མ་རེད། ཡར་སྐོར་ར་རྒྱག་ཡ་མ་རེད། སྐུ་མཁྱེན་ཐུགས་རྗེ་གཟིགས། ངས་ག་དུས་ནས་ཞུ་གི་ཡོད། ད་ང་རང་ཚོ་གི་ནམ་རྒྱུན་དྲ་རྒྱ་ནང་ལ་དོན་ནས་སྐད་ཆ་བཤད་མཁན་མང་པོ་ཡོད་རེད། དངོས་གནས་ལ་མཁས་པ་ཡོད་རེད། མཁས་པ་མེད་ཀྱོག་ཡོད་རེད། ག་དུས་སྐད་ཆ་བཤད་ན་བོད་མི་འཆམ་མཐུན་བཟོ་ཡས་ཀྱི་སྐད་ཆ་བཤད་རོགས་གྱིས། ངས་འབོད་སྐུལ་ངས་ཀྱིས་ད་ག་ནང་བྱེད་ཀྱི་ཡོད། ག་རེ་ཟེར་ན། ང་ཚོ་རྒྱ་གུང་ཁྲན་ལ་ཁ་གཏད་བཅག་ཡས་ལ་ང་ཚོ་དང་པོ་འཆམ་མཐུན་དགོས་ཀྱི་ཡོད་རེད། ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་མ་ཐུབ་ན་རྒྱ་གུང་ཁྲན་ལ་ཁ་གཏད་རྩ་བ་ཉིད་ནས་བཅག་ཐུབ་མ་རེད། ང་ཚོ་མི་འབོར་གྱི་ཆ་ནས་བརླག་ཁ་ཡོད་ཁོ་ར་ཡོད་མ་རེད། སློབ་སྦྱོང་གི་ཆ་ནས་ང་ཚོ་བརླག་ཁ་ཐུབ་ཀྱི་མ་རེད། ང་ཚོ་སྔོན་མ་སློབ་སྦྱོང་མེད་པའི་རྐྱེན་གྱིས་ཆགས་རེད། འདི་གྱིས་ང་ཚོ་གི་གཞོན་སྐྱེས་ལ་མིག་དཔེ་བྱས་ལ་དང་པོ་ཉིད་ལ་ང་རང་ཚོ་འཆམ་མཐུན་བྱེད་དགོས་རེད་བ། གཞོན་སྐྱེས་ཚོ་ང་ཚོ་ལ་ལྟ་བསྡད་ཡོད་རེད། ད་ཁ་སང་འདི་སྔོན་ལ་ཞག་མ་གཉིས་གསུམ་སྔོན་ནས་འགྲོ་མེད་བ། གཞོན་སྐྱེས་ཚོ་མིག་ཆུ་བཏང་ནས་སྐད་ཆ་བཤད་ཀྱི་འདུག་བ། ཁོ་ཚོ་གི་སེམས་ལ་ཚོར་བ་ག་འདྲ་ཅིག་སླེབས་འདུག་ད་དེ་ཚོ་ང་ཚོ་གི་ཕ་མ་དེ་ཚོ་གི་དངོས་གནས་ཐུགས་རྗེ་ཆེ། ངས་གོང་དུ་ཡང་བསྐྱར་ཞུ་གི་ཡོད། ད་དེ་ཚོ་ལ་ང་ཚོ་གི་མིག་དཔེ་བཟང་པོ་ཅིག་བསྐྲུན་མ་ཐུབ་ན། རྗེས་ལུས་སུ་རེད། ང་ཚོ་རེད་ད། ད་ལྟའི་ང་ཚོ་གི་འདྲ་མི་འདྲ་བཤད་བསྡད་པ་ཡིན་ན། ང་རང་ཚོའི་སྤྱི་ཚོགས་ནང་ལ་འདྲ་མི་འདྲ་བཤད་བསྡད་པ་ཡིན་ན། ཁོ་ཚོ་ལ་ཁག་ཁྱོན་ནས་ཡོད་མ་རེད་ད། མ་འོངས་པ་ལ་ང་ཚོ་བོད་ཀྱི་བདེན་མཐའ་གསལ་མ་ཐུབ་པ་དང་དཀའ་ངལ་ཆེན་པོ་ཞིག་འཕྲད་པ་ཡིན་ན། སྤུ་གུ་དེ་ཚོ་འཕྲོ་བརླག་ཞིག་འགྲོ་བ་ཡིན་ན་ནོར་འཁྲུལ་ང་རང་ཚོ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་ལྟ་བར་དུ་ཕ་མ་ཚང་མ་གིས་དཀའ་ལས་དཀའ་ལས་རྒྱབ་ཀྱི་འདུག་རེད་བ། ཁ་སང་དངོས་གནས་དཔེ་མ་སྲིད་དགའ་བོ་བྱུང་། དེ་ནི་མུ་མཐུད་ནས་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གནང་། རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་དང་། དེ་ལས་ལྷག་ཅིག་ང་ཚོ་རྒྱ་གུང་ཁྲན་ལ་ཁ་གཏད་བཅག་དགོས་མ་རེད། དེ་བྱེད་དུས་ད་ང་ཚོ་ད་ངས་སྐད་ཆ་མང་པོ་འཕྲོས་ཀྱི་འདུག་ང་སྐད་ཆ་བཤད་དུས་ཙམ་པ་ལ་སྐད་ཆ་ཁ་ཐུག་འདི་ག་འདི་ལ་སེམས་པ་ག་རེ་དྲན་པ་དེ་བཤད་དུས་ཙམ་པ་ལ་སྐད་ཆ་མཚམས་མཚམས་རིང་པོ་ཆགས་ཀྱི་རེད། མཚམས་མཚམས་ཐུང་ཐུང་ཆགས་ཀྱི་རེད། ད་གང་ཞུས་པ་དེ། ང་ཚོ་དེ་ལ་ངས་ཡང་བསྐྱར་ཞུ་གི་ཡོད། ང་ཚོ་སྐད་ཆ་བཤད་མཁན་ཚང་མ་མིང་བཟོ་ག་སླེབས་ཀྱི་ཡོད་མ་རེད། མི་ངོ་ཤེས་པ་བཟོ་ག་སླེབས་ཀྱི་ཡོད་མ་རེད། ད་ལྟ་དེ་ལ་ཐོན་མཁན་ང་ཚོ་མི་ཁ་ཤས་ཤིག་ཐོན་གྱི་ཡོད་རེད། དང་བླངས་པ་དེ་ལ་ཉི་མ་ཏག་ཏག་རེད། དང་བླངས་པ་20 30 དགོང་དག་མཚན་ལ་ཉི་མ་ཏག་ཏག་སླེབས་བསྡད་མཁན་ག་ཚོད་དང་ག་ཚོད་འདུག་ཉིན་མཚན་མེད་པ་དེ་ལ་ཆོས་བྱས་ནས་ཞབས་བརྟན་བྱས་ནས་དཔའ་བོ་བློ་དགའ་གི་ངོ་བློས་བཏང་གི་ཆེད་དུ། བོད་རྒྱ་ཆེ་མི་མང་གི་ཆེད་དུ། ད་མི་གཅིག་གཉིས་ཀྱིས་ད་བཤད་ཀྱི་རེད། དེ་ལ་ང་ཚོ་རྩ་བ་ཉིད་ནས་ག་ཁུར་གྱི་ཡོད་མ་རེད། ང་ཚོ་དེ་ལ་ཆེ་རུ་ཆུང་བ་ང་ཚོ་སུ་ཞིག་རེད། དེ་གལ་ཆེ་ཤོས་དེ་ང་རང་ཚོ་རྡོག་རྩ་གཅིག་སྒྲིལ་གནང་རོགས་བྱེད་ལབ་ནས་དཔའ་བོ་གིས་བློ་བཏང་ཆེན་པོ་ངང་ནས་གསུངས་ཡོད་རེད། རྡོག་རྩ་གཅིག་སྒྲིལ་ངང་ནས་འཐབ་རྩོད་བྱེད་རོགས་ཟེར་ངས་ཡང་ནས་ཡང་དུ་ཞུ་གི་ཡོད། འོ་འདི་ང་ཚོ་གི་ཞག་49་ཚར་བའི་རྗེས་ལ་ཡིན་ན་ཡང་ང་ཚོ་གི་འདི་ཞོགས་ཀས་ཡར་ལངས་ནས་དགོང་དག་མར་མ་ཉལ་བར་དུ་སེམས་པ་ལ་བཞག་པ་ཡིན་ན་སུ་གཅིག་གིས་ང་ཚོ་ད་ཏྲི་པུ་ཏྲི་བཟོ་ཐུབ་མ་རེད། དེ་མིན་མ་གཏོགས་ཟེར་ཅིག་འདྲ་མི་འདྲ་གི་བཤད་ནས་ཉན་པ་ཡིན་ན་སོ་སོའི་ཀླད་པ་སོ་སོས་བེད་སྤྱོད་མ་བྱས་ན་དུད་འགྲོ་དང་གཅིག་པ་རེད་ད། མི་གིས་བཤད་མཁན་ཚང་མ་ཉན་ཡ་ཡོད་མ་རེད། ང་རང་ཚོ་མི་གི་རྣམ་དཔྱོད་ལས་དེ་སོ་སོ་གིས་བེད་སྤྱོད་བཏང་དགོས་ཀྱི་རེད་ད། གཞན་དུད་འགྲོ་དང་གཅིག་པ་རེད། དུད་འགྲོ་ཡར་ཁྲིད་ནས་ཡར་འགྲོ་གི་རེད། མར་ཁྲིད་ནས་མར་འགྲོ་གི་རེད། རྩྭ་དུད་འགྲོ་གིས་ཟ་འགྲོ་གི་རེད། ཁ་ལག་དུད་འགྲོ་གིས་ཟ་ཐུབ་ཀྱི་ཡོད་རེད། ང་ཚོ་མི་རེད། ཀླད་པ་ཅིག་ཡོད་རེད། རྣམ་དཔྱོད་འདི་བེད་སྤྱོད་བཏང་དགོས་རེད། ད་མི་གི་བཤད་རྒྱུ་དེ་བདེན་པ་རེད་འདུག་མི་འདུག་ལྟ་ནི། ཤེས་ཚད་བདེན་མ་ཡིན། རྩོད་ཚད་བཤད་མ་ཡིན། བོད་སྐད་གཏམ་དཔེ་ཡོད་པ། འདི་ལ་དེ་མི་གི་ཤེས་ཚད་དེ་བདེན་པ་རེད་འདུག་མི་འདུག་ལྟ་ཅིག་ཨ་ནི་ཞིབ་འཇུག་བྱེད་དགོས་རེད་མ་གཏོགས་ཤེས་ཚད་དེ་ལ་དེ་རང་མི་འདྲ་བཤད་བསྡད་ན་ང་རང་ཚོ་སྤྱི་ཚོགས་འཁྲུག་རེད། དེ་བཞིན་དུ་ད་ང་ཚོ་གལ་ཆེ་ཤོས་ནས་ཆེ་ཤོས་དེ་ད་ཞག་མ་གཉིས་ལྷག་ཤག་དཔའ་བོ་བློ་དགའ་གི་བདུན་ཚིགས། ད་ཞག་49་ཆགས་ཡ་ལ་ཞག་མ་གཉིས། སོ་སོས་སོ་སོ་བསམ་བློ་བཏང་ཡ་རེད། ད་ལྟ་བར་དུ་ཉི་མ་ག་ཚོད་ཅིག་དེ་ལ་ཕེབས་རེད། སོ་སོ་གི་དུས་ཚོད་ག་ཚོད་ཅིག་བཏང་བས་བོད་རྒྱ་ཆེ་མི་མང་གི་ཆེད་དུ། དངོས་གནས་ང་ཚོ་དེ་ལ་བསྡད་མཁན་ཚང་མ་ལོ། བོད་རྒྱ་ཆེ་མི་མང་གཞིས་ལུས་རྒྱ་ཆེ་མི་མང་གི་ཆེད་དུ་ང་ཚོ་དེ་ཕེབས་ཀྱི་ཡོད་རེད་མ་གཏོགས་ཚང་མ་སོ་སོ་དེ་ལ་དུས་ཚོད་མ་བཅོས་ནས་ཕེབས་མཁན་སུ་གཅིག་ཡོད་མ་རེད། ཚང་མ་ལས་ཀ་ནས་དཀའ་ལས་ཁག་སྐྱག་པ་ཤོར་ཤོར་ལས་ཀ་བྱེད་ནང་ལ་ལོག་མཁན་མ་གཏོགས་སུ་གཅིག་ཡོད་མ་རེད། ཡིན་ན་ཡང་དཔའ་བོ་ཁོང་གཙོས་པའི་དཔའ་བོ་170་གི་བློ་བཏང་ཆེན་པོ་དེ་སེམས་ཀྱིས་བཟོད་ཀྱི་ཡོད་མ་རེད། ང་ཚོ་ཚང་མ་རྒན་དང་ནོར་བུ་དང་ད་དེ་ལ་ན་ད་མང་པོ་བརྗོད་ད་ངས་ཚོ་ཕར་པར་བཏོན་ན་འགྲིག་གི་རེད། ཚང་མ་ལོ། དངོས་གནས་བོད་རྒྱ་ཆེ་མི་མང་དང་རྒྱལ་བ་རིན་པོ་ཆེ་བཀའ་བརྩི་མཁན་རྐྱང་རྐྱང་རེད་ཚང་མ། དེ་ལ་ཕེབས་ཀྱི་དེ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་འདི་ལས་ལྷག་ཅིག་ས་ཆ་ཡོད་མ་རེད་ད། འོ་དེ་འདྲའི་ཆེད་དུ་ང་ཚོ་དེར་སླེབས་བསྡད་མཁན་རྐྱང་རྐྱང་ཡིན་མ་གཏོགས་གཞན་པ་དེ་འདྲའི་ཛ་ར་ཟོ་རའི་བསམ་བློ་ཁག་པོ་ཅིག་མེད། རྣམ་པ་ཚོ་གིས་དེ་འདྲའི་བསམ་བློ་བཏང་དགོས་ཡ་མེད། ང་ཚོ་དེ་ལ་ང་ཚོ་འདྲ་བོ་བྱས་ན་ད་བདུན་ཚིགས་དང་པོ་ནས་ཞུས་བསྡད་དེ་ག་རེ་ཟེར་ན་དེ་ལ་མི་ཁ་ཤས་མང་ང་ཅིག་སླེབས་ཐུབ་ན་ཟེར་མི་ཡོང་གི་ཡོད་རེད། དེ་ལས་མང་ང་བརྒྱ་ཆ་ག་ཚོད་མང་ང་ཅིག་སླེབས་ཐུབ་པ་ཡིན་ན་འདི་ལས་ལྷག་ས་ཆ་ཅིག་ང་ཚོ་གིས་སྐད་འབོད་བརྒྱབ་ན་རེད། ཁྱབ་བསྒྲགས་བྱས་ན་རེད། བོད་ཀྱི་དངོས་གནས་དཀའ་རྙོག་གི་ཆེད་དུ་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ས་ཀྱི་ས་ཆ་འདི་ལས་ལྷག་ཅིག་ཡོད་མ་རེད། འདི་གི་ང་ཚོ་མི་ཚང་མ་དེ་ལ་ཨུ་ཚུགས་བྱས་ནས་ཡོང་རོགས་གྱིས། གདོང་པ་སྟོན་དགོས་ཀྱི་འདུག་རྒྱ་གུང་ཁྲན་ཡིན་ན་ལྟ་བསྡད་ཡོད་རེད། དཔའ་བོ་གི་བློ་བཟང་འདི་ལ་མི་གི་རྒྱབ་སྐྱོར་ག་ཚོད་འདུག་ཉི་མ་ཉི་མ་ལ་མི་ག་ཚོད་འདྲ་མི་འདྲ་ག་ཚོད་ག་ཚོད་སླེབས་ཀྱི་འདུག་གདོང་པ་མ་འདྲ་བ་ག་ཚོད་ག་ཚོད་སླེབས་ཀྱི་འདུག་དཔེར་ན་ང་ཚོ་གི་དྲ་རྒྱ་ནང་ལ་རེ་རེ་འགྲོ་དུས་ཙམ་པ་ལ་མཆན་ཡིག་ནང་ལ་རྒྱ་མི་ག་ཚོད་འཛུལ་ཡོང་གི་འདུག་ང་ཚོ་ལྐུགས་པ་མ་རེད་བ། མཐོང་གི་འདུག་བ། པར་འདྲ་མི་འདྲ་བཞག་ནས་ག་ཚོད་འཛུལ་ཡོང་གི་འདུག་འདི་ཚང་མ་ང་ཚོ་མགོ་ཚོས་དགོས་རེད། ཁོ་ཚོ་ཚང་མ་ལ་ང་ཚོ་ལྐུགས་པ་རེད་ན་ང་ཚོ་ལྐུགས་པ་རྩ་བ་ཉིད་ནས་མ་རེད། འོ་དེ་བྱེད་དུས་ཙམ་པ་ལ་ད་ཚང་མ་ལ་གལ་ཆེ་ཆེ་ནས་ཆེ། ད་ལྟ་ཞག་མ་གཉིས་ཡོད་རེད། ད་རྩ་ལས་སང་ཉིན་ང་ཚོ་ཞག་49། ཞག་49་འདི་ད་ང་ཚོ་གི་ཞོགས་ཀས་ནས་དགོང་དག་བར་དུ་རྣམ་པ་ཚོ་དེ་ལ་ཕེབས་མཁན་གྱི་དེ་ལ་ཕེབས། ཞོགས་ཀས་ནས་དེ་ལ་ང་ཚོ་གི་ཞོགས་ཀས་ནས་ཕྱག་ཆེན་པོ་ཡོད་པ་རེད། ད་དགེ་བཤེས་ལགས་དེ་བཞུགས་བཞུགས་པ་རེད། ད་དུང་ང་ཚོ་གི་དང་བླངས་ཀྱི་ངོས་ནས་ང་ཚོ་དེ་ལ་ཞོགས་ཀས་ནས་གྲ་སྒྲིག་བྱེད་ཀྱི་ཡིན། གལ་སྲིད་ཉིད་ཀྱི་ད་ང་ཚོ་ཚོགས་པ་ཁག་གིས་དེ་ལ་ཞོགས་ཀས་གལ་དགོས་ཀྱི་མེད་པ་ཡིན་ན་ང་ཚོ་དང་བླངས་ངོས་ནས་གྲ་སྒྲིག་ཡོད། ཞོགས་ཀས་ནས་གང་ལྟར་དགོང་དག་སྤྱི་མཐུན་ཚོགས་པ་ཚོགས་པ་གི་ཛ་དྲག་ཚོགས་ཆུང་ངོས་ནས་ཕ་གི་ལ་ཡོད་ཡོད་པ་རེད། ང་ཚོ་ད་ལྟ་བར་དུ་བདུན་ཚིགས་གང་ཚང་ངོས་ནས་མི་སྟོང་ཕྲག་ཕེབས་ཀྱི་ཡོད་རེད། ཕེབས་དགོས་ཀྱི་རེད། དམིགས་བསལ་གྱི་ཞག་49་དེ་ང་ཚོ་ཚང་མས་གལ་ཆེན་པོ་བརྩི་གི་ཡོད་རེད་བ། མི་དཀྱུས་མ་ཅིག་གི་ངོས་ནས་འདས་གྲོངས་བྱས་ན་ཞག་49་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ད་ད་ལྟ་དཔའ་བོ་དེ་འདྲ་ཅིག་གིས་དེ་ལ་དངོས་གནས་བློ་ཐག་ཆེན་པོ་བྱས་ཏེ་ང་ཚོ་ད་དགོངས་པ་ཞུ་མཁན་གྱི་དགོངས་པ་སྔ་སེ་སེ་ནས་ཞུས་ནས་དེ་ལ་ཕེབས། མ་ཎི་ཚིག་གཅིག་མེད་ན་འགྲངས། ཡིན་གཅིག་མིན་གཅིག་དེ་ཤོག་ཁྱོད་ཚོ་ཤོག་ལབ་དགོས་ཡ་མེད་རེད་བ། རང་དོན་རང་གཅེས་བྱས་ནས་དེ་ལ་ཕེབས་ཀྱི། དེ་ལ་ཕེབས་ཚར་བའི་རྗེས་ལ་འདོན་པ་འདོན་མཁན་ཡོད་རེད། སྐད་འབོད་རྒྱག་མཁན་ཡོད་རེད། སོ་སོ་གི་སྨོན་ལམ་ཞིག་ཚིག་གཅིག་མེད་ན་རྒྱག་ས་ཡོད། ཞག་49་དེ་ཚང་མ་ལ་ཚ་ལྡིང་ལྡིང་བྱས་ནས་ང་རང་ཚོ་དངོས་གནས་ཕྱོགས་གང་ས་ནས་པར་རྒྱག་མཁན་ཡིན་ན་རེད། ཕ་ནས་རྒྱ་གུང་ཁྲན་ཅིག་ལྟ་ན་རེད། དངོས་གནས་ཁོ་རང་མི་གཅིག་སླེབས་ཤག་ལབ་ཡ་ཅིག་ཚང་མ་ལོ་ངས་འབོད་སྐུལ་ཞུ་གི། ཕེབས་ཡོང་རོགས་གྱིས། དེ་ནས་ང་རང་ཚོ་གསོལ་ཇ་བཀྱག་དགོས་བྱུང་ན་རེད། ཆུ་གྲང་མོ་བཀྱག་དགོས་བྱུང་ན་རེད། དེ་ལ་ག་ཚོད་དགོས་དགོས་རེད། སེམས་ཁྲལ་རྩ་བ་ཉིད་ནས་མ་གནང་། གང་ལྟར་རྣམ་པ་ཚོ་དགོངས་པ་ཞུ་དགོས་མེད་ན་ཞུས་བྱས། ད་ཞག་49་དེ་ང་ཚོ་གལ་ཆེན་པོ་བརྩི་གི་ཡོད་རེད། ད་ཞག་མ་གཉིས་འདིའི་རྗེས་ལ་ང་ཚོ་ཆོག་མཆན་རག་གི་ཡོད་མེད་ཧ་གོ་གི་མི་འདུག་ད་ལྟ་ག་རེ་ཟེར་ན་ཡོད་རེད་ལབ་འདུག་ཁ་སང་གོ་སྟངས་བྱས་ན་ཏ་རིག་31་རྗེས་ལ་མེ་ཏོག་རྐང་གཅིག་བཞག་ཆོག་གི་མེད་ལབ་གི་འདུག་ས། ད་དེ་གནས་ཚུལ་ག་ཚོད་བདེན་པ་ཡིན་མིན་ད་ལྟ་སུ་གཅིག་ལ་གསལ་བོ་གང་ཡང་མི་འདུག་ད་ཕལ་ཆེར་ལུང་པ་གི་ཁྲིམས་དང་ཁོང་ཚོ་འགྲོ་དགོས་དུས། འདི་རྗེས་ལ་ང་ཚོ་ཚང་མ་ལ་བློ་ཕམ་ཡོད་རེད། དྲང་པོ་ཤོད། འདི་ད་གནས་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ དཔེར་ན་རེད་བ། ཕྱི་ལོགས་ནས་ད་ང་རང་ཚོ་ནིའུ་ཡོག་ད་ཨ་ཅང་ཅང་ཕྱི་ལོགས་ནས་སྤུན་སྤུན་ཀྱག་སླེབས་ན་རེད། གྲོགས་པོ་གྲོགས་མོ་སླེབས་ན་དང་པོ་ང་ཚོ་དེ་ལ་ཁྲིད་དགོས་རེད་བ། དཔའ་བོ་དེ་འདྲ་ཅིག་གི་བློས་བཏང་བྱེད་ས་ས་ཆ་འདི་རེད། ད་ང་ཚོ་གི་ཞག་49་རིང་ལ་ལྟ་དང་རྣམ་པ་ཚོ་གཟིགས་དང་། མེ་ཏོག་ཅིག་དང་ག་འདྲ་འདུག་ད། མེ་ཏོག་ལྡུམ་ར་ནང་བཞིན་ས་ཆ་དེ་འདི་འདྲ་གཙང་མ་བཟོས་ཡོད་ད། དངོས་གནས་དང་བླངས་ཀྱི་ལས་ཀ་བྱས་ནས་ཉི་མ་ཏག་ཏག་ར་ཆུ་བརྗེ་བོ་ལོག་གི་ཆུ་བརྗེ་བོ་ལོག་མེ་ཏོག་བརྗེ་བོ་ལོག་མེ་ཏོག་ཕུལ་མཁན་གྱི་མེ་ཏོག་མི་མང་གི་མེ་ཏོག་ཕུལ། གཙང་མ་བཟོ་མཁན་གྱི་གཙང་མ་བཟོས། ཉིན་མཚན་དུས་དྲུག་ཏུ་སྐོར་ར་བརྒྱབ་ནས་དངོས་གནས་ས་ཆ་དེ་ཕྱི་ལོགས་མི་གཅིག་ལྟ་ན་ཁོང་ཚོ་གི་གཙང་མ་ཉར་ཤག་སུ་གཅིག་གིས་རྙོག་དྲ་མེད་པ། ད་ལྟ་བར་དུ་དངོས་གནས་ཚང་མ་ལོག་གི་དངོས་གནས་གཅིག་གི་ལུང་པ་གི་ཁྲིམས་དང་མཐུན་པ་བྱས་ནས་འགྲོ་ནས། དངོས་གནས་ད་མཚན་ལ་མོ་ཊ་བཏང་མཁན་གྱི་མཚན་ལ་དེ་སླེབས་རྗེས་ད་ལྟ་འདྲ་བོ་ཆ་བཞག་ན་མོ་ཊ་བཏང་མཁན་མི་15་བསྡད་འདུག་ད་དེ་ཚོ་ཉིན་མཚན་མེད་པར་ང་ཚོ་དཀའ་ལས་རྒྱག་གི་ཡོད་དེ་རྒྱབ་དགོས་ཀྱི་རེད་བ། ད་ང་རང་ཚོའི་དོན་དག་རེད་བ། འདི་ངས་ཚང་མ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི། འོ་དེ་འདྲ་བྱེད་དུས་ཙམ་པ་ད་ག་རེ་ག་རེ་གི་འདྲ་མི་འདྲ་བཤད་བསྡད་ན་རྣམ་པ་ཚོ། དེ་འདྲ་རྩ་བ་ཉིད་ནས་ང་ཚོ་ཆ་འཇོག་མ་བྱེད་རོགས་གྱིས། ང་ཚོ་དེ་ལ་དང་བླངས་པ་བཤད་བསྡད་མཁན་དེ་ང་ཚོ་མིང་བཟོ་ག་ཡ་མ་རེད། ང་ཚོ་སོ་སོ་གི་མི་ངོ་ཤེས་པ་བཟོ་ག་སླེབས་ཡོད་མ་རེད། ང་ཚོ་ཆབ་སྲིད་དང་ག་དགོས། གཙོ་བོ་དེ་དཔའ་བོ་བློ་དགའ་རང་བཙན་གྱིས་ང་ཚོ་དེ་ལ་ལས་འགུལ་སྤེལ་རོགས་གྱིས་ཟེར་ནས་ཁོ་རང་གི་ཁ་ཆེམས་འདི་བཞག་ཡོད་རེད། འདི་བྱས་ནས་ང་ཚོ་དེ་ལ་སླེབས་ནས་རྟག་པར་ཅིག་དགེ་བཤེས་ལགས་ཀྱིས་དེ་ལ་ཞལ་འདོན་བྱས་ནས་དགོང་དག་ཆུ་ཚོད་6་པ་ནས་8་པ་བར་དུ་སྐད་འབོད་ཡོད་རེད། སྐད་འབོད་ད་སོ་སོ་གི་མ་བྱས་པ་དེ་ལ་སྐད་འབོད་བརྒྱབ། གང་ལྟར་རྒྱ་ནག་བོད་ནས་མཐར་སྐྲོད་བཏང་དགོས། བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཡིན། བོད་ལ་རང་དབང་དགོས། རེད་བ། ང་ཚོ་རྟག་པར་ཅིག་འདི་སྐད་འབོད་དེ་རྒྱག་གི་ཡོད་རེད། དེ་མ་གཏོགས་ཟེར་ཅིག་གཞན་པ་ཁག་པོ་ཅིག་དམིགས་ཡུལ་མེད། ཞག་49་རྗེས་ལ་ཡི་སོ་སོ་གི་དོན་ནི་ཤེས་དགོས་བསམ་བསམ་འདི་གི་བསམ་བློ་ཡི་གལ་མེད། ང་ཚོ་དང་བླངས་ཚང་མ་གཅིག་པ་རེད། དེ་བཞིན་ད་ང་ཚོ་མ་ཤེས་རང་ཤེས་རེད། མི་ཁ་ཅིག་གིས་མ་ཤེས་པ་ཡིན་ན་དེ་ལ་ལས་ཀ་ག་རེ་བྱེད་ཀྱི་ཡོད། དེ་ལ་ཉི་མ་ཉི་མ་ལ་ག་རེ་འགྲོ་འགོ་ཚུགས་ཀྱི་ཡོད་མ་རེད། ཨོ་དེ་འདྲའི་གི་ཆ་ནས་ང་འདྲ་བོ་ཅིག་ཆ་བཞག་ན་སྐད་ཤུགས་ཆེན་པོ་ཅིག་ནས་བཤད་དེ་སེམས་ལ་ཚོར་བ་ཞིག་སླེབས་ཀྱི་འདུག་འདི་གི་ངས་མ་གཏོགས་མི་མང་ཁ་ཤས་ཀྱིས་ཡང་ངའི་རོགས་པ་དྲན་འཇོག་ལང་ལབ་ཀྱི་འདུག་ཁྱོད་ཚོགས་གཏམ་མ་བཏང་ལས། ཚོགས་གཏམ་བཏང་ཡ་གི་ང་ལ་དབང་ཆ་ཡོད་མ་རེད། བཏང་ཆོག་གི་མ་རེད། འདི་གི་ཁྲིམས་དང་ངའི་གི་ཚོགས་གཏམ་མ་རེད། སོ་སོ་གི་སེམས་ཀྱི་ཚོར་བ་དེ་ཤུགས་ཆེན་པོ་སླེབས་དུས་སྐད་རང་བཞིན་མེད་པ་ཤོར་གི་འདུག་ཨོ་དེ་འདྲའི་འདྲ་བོ་ཅིག་ད་ངས་གལ་ཆེ་ཤོས་ནས་ཆེ་ཤོས་དེ་རྣམ་པ་ཚང་མ་ལོ་གལ་ཆེ་ཤོས་དེ་སང་ཉིན་ཞག་མ་གཉིས་འདུག་དེ་ནས་ཞག་49་ལ་རྣམ་པ་ཚོ་ཞོགས་ཀས་ཆུ་ཚོད་9་པ་ནས་དེ་ལ་ཕེབས་རོགས་བྱེད། ཆུ་ཚོད་9་པའི་ཐོག་ལ་ང་ཚོ་དེ་ལ་ག་རེ་ཡིན་ན་སྨོན་ལམ་འདོན་ཡིན་ན་ཚང་མ་དེ་ལ་ང་ཚོ་མི་མང་དང་བླངས་ངོས་ནས་གྲ་སྒྲིག་བྱེད་ཀྱི་ཡིན། གལ་སྲིད་ངེད་ཀྱི་སྟབས་ཚོགས་པ་ཆེ་གལ་མེད་པ་ཡིན་ན་ང་ཚོ་དང་བླངས་ངོས་ནས་གྲ་སྒྲིག་བྱེད་ཀྱི་ཡིན། དེ་རྣམ་པ་ཚོ་ཞག་49་དེ་ང་ཚོ་ཚ་ཏིང་ཏིང་འགྲོ་དགོས་ཀྱི་རེད། ད་དཔའ་བོ་གི་ད་ང་ཚོ་ཞག་49་དེ་ཉི་མ་མཐའ་མ་ཆགས་ཀྱི་ཡོད་རེད་བ། ང་ཚོ་གི་ད་ཅིག་འགྲོ་སྟངས་བྱས་ནས་འདི་ཅི་ད་ང་ཚོ་ད་དགོང་དག་སྤྱི་འཐུས་ཚོགས་པ་དང་དེ་གཉིས་ཀ་ལ་ཡོད་གསུང་གི་འདུག་ས། འདི་ཡོད་ཡོད་པ་རེད། ད་འདི་ད་ལྟ་བར་དུ་ང་རང་ཚོ་ཚོགས་པ་དགུ་གི་ཕ་ཡུལ་གྲ་སྒྲིག་བྱས་ནས་མི་སྟོང་ཕྲག་མང་པོ་ཕེབས་ཀྱི་འདུག་དེ་ལ་ཕེབས་དགོས་རེད། དེ་ལ་ཕེབས་མཁན་ཚོ་དེ་ལ་ཕེབས་ཤོག་ཞོགས་ཀས་ནས་དགོང་དག་བར་དུ་ད་ཉི་མ་གཅིག་དུས་ཚོད་བཏང་ཐུབ་ཀྱི་རེད། ཞག་49་རིང་ལ་བཏང་མ་ཐུབ་མཁན་ཅིག་ཡིན་ན་ཞག་49་ལ་ཕེབས་རོགས་བྱེད་ལབ་ཡིན། ཉི་མ་གཅིག་བོད་རྩ་དོན་དོན་དག་ལ། ང་ཚོ་སྒོར་མོ་100་བཟོ་གི་ཡོད་ན་རེད། 200་བཟོ་གི་ཡོད་ན་རེད། བློས་བཏང་བྱས་ན་རེད། ཉི་མ་གཅིག་དགོངས་པ་ཞུ་རོགས་བྱེད་ཟེར་ངས་འབོད་སྐུལ་ཞུ་གི་ཡོད། ག་རེ་ཟེར་ན་ང་ཚོ་བོད་རང་བཙན་དགོས་ཀྱི་ཡོད་ན་རེད། དབུ་མའི་ལམ་དགོས་ཀྱི་ཡོད་ན་རེད། སོ་སོ་གི་དུས་ཚོད་ཏོག་ཙམ་མ་བཏང་བ་ལ་རག་ཡ་ཁག་པོ་ཅིག་ཡོད་མ་རེད་ད། ཁ་ནས་ང་ཚོས་བཤད་ནས་ཁང་པ་ནང་ལ་དེ་བཤད་དེ་ནས་ང་ཚོ་རག་ཡ་ཁག་པོ་ཅིག་ཡོད་མ་རེད། མར་ཐང་ལ་ཐོན་ནས་ཏོག་ཙམ་འབད་བརྩོན་མ་བྱས་ན་རག་གི་མ་རེད་བ། དེ་བྱས་ནས་ངས་ད་ཞག་མ་གཅིག་རྣམ་པ་ཚོ་ལ་དུས་ཚོད་ཡོད་ན་ད་ལྟ་བར་དུ་དེ་ལ་ཕེབས་མཁན་ཚང་མ་རྡོག་རྩ་གཅིག་སྒྲིལ་རེད་ད། སུ་གཅིག་གིས་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་དཔའ་བོ་གིས་གསུང་བ་གཞི་བཟུང་གིས། རྒྱལ་བ་དོན་གྱི་བདག་པོ་གི་བཀའ་གཞི་བཟུང་གིས། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་གོང་ནས་གོང་དུ་གསུངས་ཡོད་རེད། ཚང་མ་ལ་རྡོག་རྩ་གཅིག་སྒྲིལ་གནང་རོགས་གྱིས། ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ང་ཚོ་གི་ཆུང་ཆུང་གི་བསམ་བློ་མ་བཏང་། ང་ཚོ་ཆེ་ས་ལ་བསམ་བློ་བཏང་ཤོག་ག་ཚོད་གསུངས་ཡོད་རེད། ད་མི་འུ་ཐུག་ཡོང་གི་རེད་དེ་དཔའ་བོ། འུ་ཐུག་ཡོང་གི་རེད་ད། འོ་འདི་ང་ཚོ་དགོངས་པ་བཞེས་དགོས་རེད་ད། ད་དུང་ང་ཚོ་འདྲ་མི་འདྲ་བཤད་བསྡད་པ་ན་ལས་རྒྱུ་འབྲས་འགྲུབ་གི་མ་རེད་ད། དཀོན་མཆོག་གསུམ་ལ་ངས་དཀོན་མཆོག་དཔང་དུ་བཙུགས་ལས་རྒྱུ་འབྲས་འགྲུབ་གི་མ་རེད་ད། དངོས་གནས་ལས། མི་ལ་འགྲོ་ན་ལྷ་ལ་འགྲོ་གི་མ་རེད། འདི་བྱས་ཏེ་ང་རང་ཚོ་བསམ་བློ་ཡག་པོ་དང་དགོངས་པ་རྒྱ་ཆེན་པོ་བཞེས་རོགས་གྱིས། ད་གལ་ཆེ་ཤོས་ནས་ངས་སྐད་ཆ་འཕྲོས་འགྲོ། སང་ཉིན་གནངས་ཉིན་ཀ་མི་མང་གང་མང་མང་འཛོམས་ཡོད་ཅིག་ཕྱོགས་ག་བ་ལྟ་ན་མི་མང་ཁེངས་བསྡད་ཡོད་ཅིག་འདི་འདྲ་ཅིག་དགོངས་པ་བཞེས་རོགས་གྱིས་ཞུ་ཡས། ད་ལྟ་ཉི་མ་གཉིས་ལས་ཀ་དགོངས་པ་ཞུ་ཡས་ཀྱི་དུས་ཚོད་ཡོད་རེད། ཞག་49་དེ་ང་ཚོ་སྨོན་ལམ་གྱི་མཐའ་མ་འགྲོ་བ་བྱས་པ་དེ་ནས་ང་ལོ་གཅིག་ཐམ་པ་སྒུག་དགོས་ར་ལོ་མཆོད་ལ། འདི་བར་དུ་ལ་ད་ཞག་མ་གཉིས་དུས་ཚོད་དུ་དགོངས་པ་ཞུས་བྱས་ཚ་ཏིང་ཏིང་བྱས་ནས་ཕེབས་ཡས་ཀྱི་སྨོན་ལམ་ཞུ་གི། ད་མཐའ་སྡོམ་དེ་ལ་ནི་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་། དེ་རིང་ངེད་ཀྱི་སྐད་ཆ་བཤད་སྟངས་ཐོག་མ་ཆགས་ཡོད་ན་རྣམ་པ་ཚོ་དགོངས་པ་མ་ཚོམ་རོགས་གྱིས། ང་ཚོ་སེམས་ཀྱི་ཚོར་བ་དེ་ག་རེ་ཡོད་པ་དེ་ཞུ་གི་ཡོད་མ་གཏོགས། ཨོ་མི་དེ་ལ་གཅིག་སེམས་པ་དེ་སུ་གཅིག་གིས་དེ་ནི་མེད་ད། སུ་གཅིག་ངོ་ཡང་ཤེས་ཀྱི་མེད། དྲ་རྒྱ་ནང་ལ་སུ་ཡོད་མེད་ལྟ་ཡས་མེད། རེད་བ། ང་ཚོ་དེ་ལ་ཚོར་བ་ཅིག་ངོས་ནས་སླེབས་ཀྱི་ཡོད། བོད་ཀྱི་རྩ་དོན་དོན་དག་ལ་དཔའ་བོ་གི་བློས་བཏང་དེ་གིས་ང་ཚོ་དེ་ལ་སླེབས་ཀྱི་ཡོད། གཅིག་ང་ཚོ་དེ་ལ་ལངས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་གི་མདུན་ལ་ལངས་ནས་སྐད་ཆ་ཅིག་བཤད་ནས་འཛམ་བུ་གླིང་ལ་བོད་དོན་དེ་ཁྱབ་བསྒྲགས་ཅིག་འགྲོ་ན་བསམ་ནས་འདི་གི་བསམ་བློ་འདི་ཀུན་སློང་འཁྱེར་ནས་སླེབས་ཀྱི་ཡོད། གཞན་ལས་ཀ་རྐྱང་པ་ཤོད་ཤོད་བྱས་ནས་སླེབས་ཀྱི་ཡོད་རེད་ཚང་མ་དེ། ཨུ་བར་བཏང་མཁན་གྱིས་ཨུ་བར་བཏང་ནས་ཆུ་ཚོད་12་13་མོ་ཊ་བཏང་ནས་འགྲོ་གི་ཡོད་རེད། སྙིང་རྗེ། དཀའ་ལས་ག་ཚོད་དགོང་དག་མཚན་དེ་སླེབས་ནས་སྐོར་ར་བརྒྱབ་ནས་སྐར་མ་5་ཅིག་མེད་དུས་ཚོད་བཏང་འདུག་བ། ཆང་མ་ཆག་ག་རེ་བྱས་ནས་སླེབས་ཀྱི་ཡོད་རེད། བསམ་བློ་གཅིག་རེད་ང་ཚོ་ཚང་མ། གཞན་པ་ཁག་པོ་ཅིག་ཡོད་མ་རེད། བསམ་བློ་གཅིག་རེད། བོད་ཀྱི་རྩ་དོན་དོན་དག་ལ། དཔའ་བོ་གི་བློ་སྟངས་དེ་ལ་ལྟ་ནས། དེ་རེད། ད་ང་ཚོ་གལ་ཆེ་ཤོས་ནས་ཆེ་ཤོས་དེ་ད་ངེད་ཀྱི་མ་ཎི་འདྲ་བོ་བསགས་ནས་ཞུ་གི་ཡོད། དཔའ་བོ་གི་བློས་བཏང་བྱེད་ཡོང་དུས་ཙམ་པ་ལ་ཁག་པོ་ཞིག་བསམ་བློ་བཏང་ཡོང་པ་དང་ང་བོད་པ་ཡིན་ལབ་ནས་དཔའ་བོ་གི་བློས་བཏང་བྱེད་ཡོད་རེད་ང་ཚོ། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ངང་ནས་ཨ་ནི་ང་ཚོ་འཐབ་རྩོད་བྱེད་དགོས་ཀྱི་རེད་ད། བཀའ་སློབ་འདི་གནང་ཡོད་རེད་ད། དངོས་གནས་འདི་ང་ཚོ་སེམས་ལ་བཅངས་པའི་ཐོག་ནས་མི་མང་ཚང་མ་དེ་ཕེབས་ཀྱི་ཡོད་རེད། མི་མང་ཚང་མ་གིས་ད་ག་རང་རེད། དཔའ་བོ་གི་མཐའ་མ་ཁ་ཆེམས་དེ་ཞེ་པོ་ཅིག་བཞག་སོང་། རྒྱལ་བ་རིན་པོ་ཆེ་གོང་དུ་བཀུར་བའི་ཐོག་ནས། འོ་འདི་དེ་ད་ཚང་མ་ལ་ད་ག་རང་གི་ཡིད་ཆེས་དང་དད་པ་དང་ཡོད་ན་སང་ཉིན་ཞག་49་ལ་མི་མང་འཚང་ཁ་ཤིག་ཤིག་ཕེབས་རོགས་བྱེད་ཞུ་ཡ་ཡིན། རེད་བ། ཨ་ནི་ང་ཚོ་འགྲིག་གི་ཡོད་རེད་ད། ད་ལྟ་བར་དུ་ཕེབས་མ་ཐུབ་ནས་ཕེབས་མཁན་ཅིག་ད་ད་ད་པ་ཕེབས་བསྡད་ཡོད་རེད། ཚང་མ་ལ་ངས་ཀྱི་ད་ཐུགས་རྗེ་ཆེ་ཞུ་ཡ་ཡིན། རྩ་བའི་ཞུ་དགོས་ད་ཡོད་མ་རེད་དེ། འོ་ནས་ང་རང་ཚོ་སོ་སོ་གི་རང་དོན་བཞག་ཅིག་ད་སོ་སོ་གི་ང་ཚོ་གཞན་དོན་གྱི་ཆེད་དུ་ཚང་མ་ཕེབས་ཡོང་དུས་ད་མཐའ་སྡོམ་དེ་ལ་ཨ་ནི་ངས་ཡང་བསྐྱར་བོད་མི་ཚང་མ་གལ་ཆེ་ཤོས་ནས་ཆེ་ཤོས་དེ་རྡོག་རྩ་གཅིག་སྒྲིལ། ད་ང་ཚོ་རྡོག་རྩ་གཅིག་སྒྲིལ་ངང་ནས་ལ་ང་ཚོ་ལས་འགུལ་སྤེལ་དགོས་ཀྱི་རེད་ད། ད་ང་ཚོ་ཚང་མ་ཚོགས་པ་ཡིན་ན་རེད། མི་བྱེ་བྲག་པ་ཅིག་ཡིན་ན་རེད། གང་དེ་ཡིན་ན་ད་ང་ཚོ་དེ་དང་བླངས་པ་ནོར་བུ་གཙོས་པའི་དགེ་བཤེས་ལགས་གཙོས་པའི་ང་ཚོ་དང་བླངས་30་སོ་གྲངས་ཅིག་ཚང་མ་བསམ་བློ་གཅིག་མ་ཞིག་མེད། ཞབས་ཕྱི་ཞུ་ཡས་ཅིག་མ་གཏོགས་གཞན་པ་ཁག་པོ་ཅིག་དམིགས་ཡུལ་མེད་ཞུ་ཡས་ཡིན། ཨ་ནི་ངེད་ཀྱི་སྐད་ཆ་བཤད་སྟངས་མཐོ་སུ་དམའ་སུ་ཆགས་ཡོད་ན་ཚང་མ་ལ་དགོངས་འགལ་མེད་པ་ཞུ་ཡས་ཡིན་ད། ད་ངའི་སྐད་ཆ་ཁེའུ་སྙན་པོ་ཞེ་དྲག་བཤད་ཤེས་ཀྱི་མེད། མི་སློབ་སྦྱོང་མེད་རོགས། དེ་ནི་རྣམ་པ་ཚོ་ཨ་ནི་གལ་ཆེ་ཤོས་ནས་ཆེ་རྡོག་རྩ་གཅིག་སྒྲིལ་ངང་ནས་ང་ཚོས་ལས་འགུལ་མུ་མཐུད་ནས་སྤེལ་རོགས་བྱེད་ཞུ་ཡས། ད་ལྟ་མེ་འབར་བསྡད་ཆོག་དེ་མེ་ཤི་མ་བཅུག་རོགས་བྱེད་ཞུ་ཡས། ཐུགས་རྗེ་གནང་། བོད་རྒྱལ་ལོ། དཔའ་བོ་བློ་དགའ་རྒྱལ་ལོ། དཔའ་བོ་བློ་དགའ་རྒྱལ་ལོ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་བརྟན་པར་ཤོག་བོད་ཀྱི་བདག་པོ་བོད་མི་ཡིན། རྒྱ་དམར་བོད་ནས་མཐའ་སྐྲོད་གཏང་དགོས། China out of Tibet now. We want free Tibet. Thank you. Free Tibet, China out. Free Tibet, China out. དཔའ་བོ་བློ་དགའ་རང་བཙན་དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། ད་ལྟ་ངའི་གྲོགས་པོ་ང་ཕྱག་རོགས་པ་ངག་དབང་ལགས་ཀྱིས་གསུངས་པ་ནང་བཞིན་རེད། གཟའ་ལྷག་པ་ཉིན་མོ་དེ་ལ་ང་ཚོ་གི་དེ་ལས་འགུལ་དེ་མུ་མཐུད་ནས་ཡོད་ལབ་ཞུ་ཡ་ཡིན། དེ་ལ་ཁ་འདོན་ཞལ་འདོན་སྐྱོར་ཡ་དང་ཁ་འདོན་འདོན་ཡ་དང་ད་ནང་བཞིན་སྐད་འབོད་སྐྱོར་ཡ་ད་ང་ཚོ་གི་མུ་མཐུད་ནས་རེད། ད་དེ་སྐད་འབོད་དེ་ལ་ག་དུས་སླེབས་པ་ན་སྐད་འབོད་དང་སྐྱབས་འགྲོ་སྐྱོར་ཡ་དང་སྨོན་ལམ་གསོལ་ཡ་དང་རྟག་པར་ཡོད་པ་འགྲོ་རེད་ལ་ཞེས། ད་དམིགས་བསལ་གྱི་ད་ང་ཚོ་གི་ཞག་49་དེ་མཐའ་མ་འགྲོ་ཆགས་དུས་ཙམ་པ་ལ་ཨ་ནི་མི་མང་ད་ལྟ་ངག་དབང་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་མི་མང་ག་དུས་དུ་མང་པོ་ཞིག་ཕེབས་རོགས་ཞེས་ལབ་ཞུ་ཡ་ཡིན་རེད་བ། འདི་དང་མཉམ་དུ་ལ་ད་ལྟ་ངག་དབང་ལགས་དེ་ཨ་ནི་བློ་བཟང་ལགས་བཅས་དགེ་བཤེས་ལགས་བཅས་ང་བཅས་ང་ཚོ་གསུམ་ཆ་བཞི་ཆ་ད་ལྟ་YouTuber in the making ལས་བྱེད་ཟུར་པ་དང་གཞུང་གི་ལས་བྱེད་ཟུར་པ་དང་གཞུང་འབྲེལ་མ་ཡིན་གྱི་ཚོགས་པ་དང་རྒྱུན་ལས་དང་འདི་གང་ངུ་ཅིག་མ་རེད། ང་ཚོ་གཞིས་ཆགས་ཀྱི་སོ་སོ་བོད་པ་ཅིག་ཡིན་ཟེར་ནས་སོ་སོ་འགན་ཁུར་ནས་དང་བླངས་པ་ཞིག་དོན་བྱ་ཆོག་རེད་མ་གཏོགས་ང་ཚོ་YouTuber མ་རེད། གཞུང་འབྲེལ་མ་ཡིན་གྱི་ཚོགས་པ་དང་རྒྱུན་ལས་དང་ཨ་ནི་ཡང་གཞུང་གི་མི་ཡིན་ནས་གང་དགོས་ཀྱི་མ་རེད་ལབ་ཞུ་ཡ་རེད། ཨོ་འདི་དེ་ངས་གསལ་པོ་ཞུ་ཡ་རེད་བ། ཨ་ནི་YouTuber ཡིན་ན་YouTube མང་པོ་བཟོ་དགོས་རེད། ང་ཚོ་ནི་YouTuber ཡིན་ཏེ་མེད། YouTube ཡིན་ཏེ་ཅེས་མེད། ང་ཚོ་གཞིས་ཆགས་ལ་YouTube ཡིན་ཏེ་ཡོད་མ་རེད་ལབ་ཞུ་ཡ་ཡིན་ར། འདི་དེ་ང་ཚོ་གསལ་པོ་ཞུ་ཡ། འདི་དེ་ངས་སྔོན་མ་ནས་ངས་ཞུ་ཚར་བ་དང་ཤོས་སྐོར་ལ་ངས་ཞུས་པ་རེད། ང་ཚོ་YouTube ཡིན་ཏེ་མེད། YouTube ཐོག་ནས་ང་ཚོ་གི་ཚོང་རྒྱག་གི་མེད་ལབ་ཞུ་ཡ་ཡིན། ང་ཚོ་YouTube ཡིན་ཏེ་མེད། ད་YouTube བཟོས་ན་ཞེ་པོ་བཟོ་ཡ་ཡོད་རེད་བ། རྟག་པར་ང་དོན་འདོད་ཀྱི་ཡོད་རེད། དོན་འདོད་ཀྱི་ཡོད་རེད། གང་ལ་ཞིག་ཞུ་བ། དཔེ་བཤད་ན་YouTube ཡིན་པ་ན་རེད་བ། གནས་སྟངས་དེ་ང་ཚོ་ཧ་གོ་གི་ཡོད་རེད་བ། ཅིག་བྱིས་པ་ཡིན་ན་ང་ཚོ་བྱིས་ཤེས་ཀྱི་ཡོད་རེད། དེ་བྱིས་ནས་ཆོས་ཤིག་མཐོང་གི་མི་འདུག་རེད་བ། དེ་ལ་ཅིག་ལ་ཨ་ནི་ང་ཚོ་YouTuber ཡིན་ཏེ་གང་དགོས་ཤེས་མ་རེད། ང་ཚོ་ལས་བྱེད་ཟུར་པ་དང་ཡིན་ཏེ་གང་དགོས་ཤེས་མ་རེད། ང་ཚོ་གཞུང་འབྲེལ་མ་ཡིན་གྱི་ཚོགས་པ་དང་རྒྱུན་ལས་དང་ཡིན་ཏེ་གང་དགོས་ཤེས་མ་རེད། འདི་ཚང་མ་ཞུ་ཡིན། ང་ཚོ་ཚང་མ་བོད་པ་ཡིན། ང་ཚོ་གཞིས་ཆགས་བོད་པ་ཡིན། ང་ཚོ་གཞིས་ཆགས་བོད་པ་གི་སེམས་ཤུགས་བྱེད་ནི་དང་བླངས་བྱེད་ནི་འགན་འཁུར་བའི་དོན་ནི་ལས་ཀ་ད་ན་བྱེད་དང་བྱེད་བཞིན་པ་ཡིན། བྱ་དང་བྱེད་འདོད་རེད་ལབ་ཞུ་ཡ་ཡིན། ཨོ་འདི་དང་མཉམ་དུ་ལ། བོད་བྱང་ལྷན་ཚོགས་ཀྱིས་ད་སྔ་ཚ་ཉེ་ཆར་Times Square ནང་ལོགས་ལ་འཇིགས་མེད་དབུ་རྩེ་ལགས་གཙོས་པའི་ཚོགས་གཙོ་རེད་བ། Times Square ནང་ལོགས་ལ་ད་ང་གི་ལས་འགུལ་ཆེན་པོ་མང་ཆེ་ལ་ངེད་ཀྱི་sound system ག་རེ་དང་སྡིངས་ཆ་ག་རེ་དང་མང་ཆེ་ང་ཡང་དཔེ་འབྲེལ་བ་ཆེན་པོ་བྱེད་ཀྱི་ཡོད་རེད། ད་སྔ་ཚ་ཉེ་ཆར་Times Square ལ་TNC རེད་བ། བོད་བྱང་ལྷན་ཚོགས་ངོས་ནས་ཚོགས་གཙོ་འཇིགས་མེད་དབུ་རྩེ་ལགས་གཙོས་པའི་Times Square ལ་ལས་འགུལ་ར་ཧང་སང་མཐོང་སོང་། ང་རང་བསམ་པར་ཧང་སང་། ཁོང་ཚོ་གི་མི་གི་ད་མི་སྐོང་སྟངས་མང་ཆེ་ག་འདྲ་ལབ་ན་ཕྱི་རྒྱལ་ཁབ་རེད་དོ། ཊར་གེཊ་དེ། ད་ང་ཚོ་གི་བོད་པའི་ནང་ཚོ་ལ་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེར་སྲེག་བཏང་པ་ག་རེ་ཞིག་བཏང་རེད། ག་རེ་ཞིག་ཆེད་དུ་ལབ་ན་བོད་པ་ཚང་མ་གི་ཧ་གོ་རེད། དམིགས་བསལ་གཙོ་བོ་དེ་ད་ལྟ་ཁོང་ཚོ་གི་ཊར་གེཊ་ག་རེ་བྱེད་དུ་བཞག་རེད་ན་ངས་ང་རང་གི་བསམ་སྟངས་ན་རེད། ད་ཁོང་ཚོ་གི་དམིགས་བསལ་གི་ཊར་གེཊ་དེ་ང་ཚོ་གི་དཀའ་ངལ་དེ་ལ་ཕྱི་རྒྱལ་ཁབ་ལ་སྟོན་ཐུབ་པ་ཞིག་གི་ད། ཕྱི་རྒྱལ་ཁབ་ལ་རོགས་པ་རག་ཐུབ་ཡས་ཀྱི་པི་ལན་འཆར་གཞི་རེད་ད། ཁོང་ཚོ་གི་དམིགས་ཡུལ་དང་ཤོས་དེ་རེད་བ། ཁྱབ་བསྒྲགས་དེ་ད་ང་ཚོ་ལ་གི་བོད་པའི་མང་ཆེ་དེ་རེད། ད་ང་ཚོ་ཚུད་ནས་མ་ནི་རྒྱབ་སྐྱོར་དགོས་འདུག་རྒྱབ་སྐྱོར་དགོས་འདུག་བོད་པ་ནང་ལ་རྒྱབ་སྐྱོར་བཙལ་གྱི་ཡོད་མ་རེད། ང་ཚོ་ཕྱི་རྒྱལ་ཁབ་ལ་རྒྱབ་སྐྱོར་སློང་དགོས་འདུག་བསམ་པ་ལ་ད་ལྟ་TNC གི་ཚོགས་པ་ངོས་ནས་ཚོགས་གཙོ་འཇིགས་མེད་དབུ་རྩེ་ལགས་གཙོས་པའི་རྒྱུན་ལས་རྣམ་པ་ཚོ་གིས་ར་ཁོང་རང་ཚོ་དཀའ་ལས་རྒྱབ་སྟངས་ལྟ་བ་ཡིན་ན། མང་ཆེ་རེད་བ། ཕྱིའི་རྒྱལ་ཁབ་དབྱིན་ཇི་རེད། ད་མང་པོ་ཞིག་ཡོད་རེད་བ། མང་པོ་ཅིག་ལ་འབྲེལ་བ་བྱེད་སྟངས་དང་འབྲེལ་བ་བཞག་ས་དང་ད་བོད་ཀྱི་ལོ་རྒྱུས་དཔའ་བོ་བློ་དགའ་རང་བཙན་སྐུ་ལུས་ག་རེ་ཞིག་བཏང་རེད། བཏང་དགོས་རྒྱུ་མཚན་ག་རེ་རེད། ང་ཚོ་བོད་ཀྱི་གནས་སྟངས་ག་རེ་རེད། ང་ཚོ་བོད་རང་བཙན་ག་རེ་ཞིག་ཤོར་རེད། འདི་གཅིག་ང་ཚོ་གི་དབྱིན་ཇི་ཐོག་ལ་ཕར་སྐད་ཆ་བཤད་ནས་ཁོ་ཚོའི་ངོས་ནས་ང་ཚོ་ལ་རྒྱབ་སྐྱོར་རག་ཐུབ་ཡས་འདི་གཅིག་ང་རང་ངོས་ནས་དེ་འདྲ་ཞིག་དྲན་སོང་ར། ཨ་ནི་ད་ལྟ་བོད་བྱང་ལྷན་ཚོགས། Tibet National Congress ལ་ང་ཚོ་དང་བླངས་བརྒྱུད་ནས་རེད་བ། ད་ཕར་ལ་ད་ང་མཐོང་ཡོད་པ་ཞིག་ང་ཚོ་གི་ད་དང་བླངས་བརྒྱུད་ནས་TNC ཚོགས་པ་ལ་དམིགས་བསལ་གྱི་འཇིགས་མེད་ཨུ་རྒྱན་ལགས་ལ་ཨ་ནི་རྣམ་པ་ཚོ་དང་ད་ག་ནང་བཞིན་རྒྱུན་ལས་རྣམ་པ་ཚོ་ལ་ང་ཚོ་གི་དང་བླངས་བརྒྱུད་ནས་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ལས་འགུལ་འདི་ད་ང་ཚོ་ལས་འགུལ་སྤེལ་བ་དེ་ཊའིམ་སི་ཀོ་ལ་སྤེལ་བ་དེ་ཧང་སང་ཡས་ལས་འགུལ་དེ་མཐོ་པོ་ཞེ་དྲག་རེད། ང་ཚོ་བོད་པ་གིས་བྱེད་ཐུབ་ཀྱི་འདུག་ས་ཆ་གཡར་བ་ས་ཆ་གཡར་ཐུབ་ཀྱི་འདུག་ང་ཚོ་གིས་བྱེད་ཀྱི་མི་འདུག་ཡོང་གི་མི་འདུག་ལབ་པ་ཞིག་ག་དུས་ནས་ཡོང་གི་མི་འདུག་ང་ཚོ་གིས་དོན་ནས་ང་ཚོ་གིས་གོ་སྐབས་ལེན་ཐུབ་པ་བྱེད་དགོས་འདུག་རེད་བ། དེང་སང་གང་ཞིག་ན་ཁོང་ཚོ་ནང་ལ་འདི་གཅིག་མང་ཆེ་ལྟ་དུས་ཙམ་པ་གཅིག་ཤེས་ཡོན་གཅིག་ཡོད་རྒྱུ་རྐྱང་རྐྱང་མཐོང་གི་འདུག་གང་ཞིག་ཏན་ཏན་ལྟ་འོང་དུས་ཙམ་པ་ལ་ཁོང་ཚོ་གི་འབྲེལ་བ་བྱེད་ས་མང་ཆེ་དབྱིན་ཇི་མི་རྐྱང་རྐྱང་རེད་འདུག་བ། དེ་ནས་དུས་ཙམ་པ་ལ་ཁོང་ཚོ་ལ་གི་ཞེ་དྲག་རེད། སློབ་སྦྱོང་རེད། ཚང་མ་དེ་ཚང་སྡོད་པ་ཡིན་ན་ང་ཚོའི་ལས་འགུལ་དེ་མ་འོངས་པ་དཔེ་མི་སྲིད་ཡག་པོ་ཆགས་ཀྱི་རེད། དེ་འདྲའི་གི་ང་རང་སླེབས་ཀྱི་འདུག་རེད་བ། ཅིག་དེ་འདྲའི་སྤེལ་བ་ཡིན་ན་གང་ཞིག་ན་སོ་སོ་ལ་སློབ་སྦྱོང་དང་ཤེས་ཡོན་གང་ཅིའི་ཐོག་འཛོལ་བ་ཡིན་ན་མི་མཉམ་པོ་སྐད་བཤད་ཀྱི་ལ་ང་ཚོ་ཕྱི་རྒྱལ་ཁབ་མི་དགོས་རེད་བ། འོ་དེ་དུས་ཙམ་པ་ད་ལྟ་ཁོང་ཚོ་གི་ཊའིམ་སི་ཀོ་ལ་ལས་འགུལ་སྤེལ་རྒྱུ་དེ་ཧང་སང་ཡས་ཀྱི་ལས་འགུལ་ཡག་པོ་རེད་ཤག་ད་རུང་ཡིན་ན་མུ་མཐུད་ནས་སྤེལ་རོགས་གྱིས། ད་རུང་ཡིན་ན་དེ་ལས་ལས་འགུལ་ཆེ་ཞིག་བཏང་རོགས་གྱིས་ལས་ཞུ་ཡས་ཡིན། ད་ཚང་མ་ལོ་ལ་ཨ་ནི་ང་ཚོ་གི་དང་བླངས་པ་བརྒྱུད་ནས་སྡིངས་ཆ་འདི་བརྒྱུད་ནས་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། གཉིས་པ་དེ་ལ་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་བོད་མི་ལྷན་ཚོགས་ཀྱིས་ད་ལྟ་ནིའུ་ཡོག་ཊའིམ་སི་ལ་རེད་བ། གཅིག་བྱེད་འོས་ན་བྱེད་འདུག་བ། སེམས་ཤུགས་མ་ཆག་པ་ནས་འབྲས་བུ་ཐོན་སོང་བ་དང་ཟེར་ཉེ་ཆ། རེད་མ་རེད་ཆོག་འབྲས་བུ་ཐོན་རོགས། སྐད་རྒྱབ་རྒྱབ་རྒྱབ་སྐད་འབོད་བྱེད། དང་པོ་ངེད་ལ་འདི་སྒོར་མོ་རྒྱུ། ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་གི་ད་ལྟ་བོད་མི་ལྷན་ཚོགས་ཀྱི་རྒྱུན་ལས་གཉིས་གསུམ་མ་གཏོགས་མི་འདུག་ཨ། རྗེས་ལ་ག་ལེ་ག་ལེ་མང་རུ་མང་རུ་མང་རུ་བཏང་འདི་སྐད་ཆ་མང་རུ་མང་རུ་བྱེད་དུས་ཙམ་པ་ལ་རྗེས་ལ་ལ་ས་ཧར་འབྲས་བུ་འདི་ངེད་ནས་ད་ལྟ་འབྲས་བུ་ཐོན་སོང་། ཨ་ནི་ང་ཚོ་གི་དང་བླངས་བརྒྱུད་ནས་ངོས་ནས་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་བོད་མི་ལྷན་ཚོགས་ལ་ཨ་ནི་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། གསུམ་པ་དེ་ལ་འདི་ཆགས་ཀྱི་འདུག་ད་ལྟ་དེ་ད་ལྟ་ང་གཞི་ནས་ད་ལྟ་ངས་དེ་བེ་ནར་ཅིག་མཐོང་སོང་བ། ད་འདི་ད་ལྟ་དེ་ང་འདི་ས་ཆ་ལ་ཡོད་ཙང་འདི་སེ་ར་དེ་གཞི་བཞག་ན་ཚང་མ་ལ་ཕན་ཅིག་ཐོགས་ཀྱི་རེད་བ། ད་ལྟ་དེ་ནིའུ་ཡོག་དང་ནིའུ་ཇར་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་སང་ཉིན་ཞོགས་ཀས་ནས་གཞི་ནས་གནངས་ཉིན་ཞོགས་ཀས་ཟ་མ་ཆུ་ཚོད་24རིང་ལ་ཟས་བཅད་ངོ་རྒོལ་རེད་ཤག་ལབ་ཞུ་ཡས་ཡིན། རེད་བ། སང་ཉིན་ཏ་རིག་18ཁེལ་ར། རའིཊ། སང་ཉིན་ཏ་རིག་18རེད་འདུག་ར། སང་ཉིན་ཞོགས་ཀས་ཆུ་ཚོད་8པ་ནས་འགོ། 8པ་ནས། སང་ཉིན་ཞོགས་ཀས་ཆུ་ཚོད་8པ་ནས་འགོ་བཙུགས་རེད་ར། ཨ་ནི་གནངས་ཉིན་ཏ་རིག་19ཆུ་ཚོད། ཞོགས་ཀས་ཆུ་ཚོད་8པ། ཆུ་ཚོད་9པ་རེད་འདུག་ཞོགས་ཀས་ཆུ་ཚོད་9པ་རེད་ཤག་ཏ་རིག་18དང་ཏ་རིག་19རེད་ཤག་ར། འོ་དེ་འདྲའི་རྗེས་ཆུ་ཚོད་24རིང་ལ་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པ་ངོས་ནས་ཟས་བཅད་ངོ་རྒོལ་ཆུ་ཚོད་24དེ་དེ་ལ་ལས་འགུལ་ཞིག་སྤེལ་རེད་ཤག་ང་ཚོ་དང་བླངས་བརྒྱུད་ནས་ཁོ་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་འདི་དང་ཚར་བ་ཞིག་ར། གཉིས་པ་དེ་ལ་འདི་བྱས། ད་གསུམ་པ་དེ་ད་ག་རང་ཡིན་ས། ད་ལྟ་དེ་ད་དམིགས་བསལ་ངས་ལབ་དགོས་དེ་རང་རེད། བོད་བྱང་ལྷན་ཚོགས་ལ་དམིགས་བསལ་གྱི་ད་ལྟ་རྒྱུན་ལས་མང་ཞིག་དེ་ཕེབས་ཤོག་ད་ཡང་ངོ་ཤེས་པ་ཞིག་ནས་ཁོ་ཚོ་ལ་འདི་བཀྱག་ཡས་དང་ཨིན་དེ་གང་བ་ཞིག་མེད། ཁོ་ཚོ་གི་ལས་ཀ་བྱེད་སྟངས་བརྟག་པ་དང་ང་བརྟག་པ་མཐོང་ཡོད་དུས་བསམ་པ་ལ། འདི་ཚོ་ལ་ཅིག་བསྔགས་བརྗོད་ཞུ་ཡས་དེ་ང་ཚོ་ངོས་ནས་འགན་ཞིག་རེད་བསམ་གྱི་འདུག་ར། གཙོ་བོ་འོ་དེ་རེད། ཨ་ནི་ང་ཚོ་དང་བླངས་ངོས་ནས་ཁོ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་གསུམ་པ་དེ་ལགས་སེ་མཐའ་མ་རོ་ལ་ཆགས་བསྡད་ཤག་ར། ད་ལྟ་ཐུ་ང་ཚོ་དང་བླངས་ངོས་ནས་དཔའ་བོ་བློ་དགའ་རང་བཙན་ལ་སྤྱི་ཟླ་7པའི་ཏ་རིག་2ནས་སྐུ་ལུས་མེ་སྲེག་བཏང་ནས་ཕྱིན་ནས་ད་ལྟ་ཐུ་ང་ཚོ་མུ་མཐུད་ནས་སྡོད་རེད། སྡོད་པ་ན་ད་རིང་ངས་གོང་དུ་ངས་ཞུ་བ་ནང་བཞིན་རེད། NYPD གིས་ཆོག་མཆན་གནང་པ་བཞིན་དུ་ང་ཚོ་གིས་དེ་གོ་སྐབས་ལེན་རེད། གོ་སྐབས་ལེན་པ་བཞིན་དུ་ང་ཚོ་དེ་ས་ཆ་དེ་ཧང་སང་ཡས་ཀྱི་ང་ཚོ་བེད་སྤྱོད་ཡག་པོ་བཏང་ཡོད་ལབ་ཞུ། ང་ཚོ་དང་བླངས་ཚང་མ་ངོས་ནས་དེ་ལ་དེ་ས་ཆ་ལ་ང་ཚོ་སྤོབས་པ་ཡོད་ལབ་ཞུ་ཡས་ཡིན་རེད་བ། ང་ཚོ་ཡུ་ཊུབ་པར་དང་གཞུང་གི་ཚོགས་པ་དང་རྒྱུན་ལས་དང་ཨིན་དེ་གི་མི་གི་པྲེ་ཤར་སྤྲད་བཞག་རྒྱུ་བྱས་རྩ་བ་ཉིད་ནས་མ་རེད། ང་ཚོ་སོ་སོ་རང་གི་དང་བླངས་ངོས་ནས་དེ་བྱེད་ཡོད་རེད་ལབ་ཞུ་ཡས་ཡིན། ཨ་ནི་ད་འོ་དེ་རང་རེད། དམིགས་བསལ་ར་ཞུ་ཡས་མི་འདུག་དེ་རིང་ལ་ཨ་ནི་དེ་ལ་ང་ཚོ་གི་ད་ལྟ་བུ་མོ་ད་ལྟ་TNC གི་ད་ལྟ་བུ་མོ་ཚོགས་གཞོན་ར། Vice President རེད་སོ། No, it's a secretary. སེ་ཀྲི་ཊ་རི་གི་ཨ་ནི་སྐར་མ་གཅིག་གཉིས་དེ་གསུང་ཡས་ཤིག་ཡོད་ས། ཐུགས་རྗེ་ཆེ། So, okay. ཚང་མ་ལ་འཚམས་འདྲི་ཞུ། ད་ལྟ་ནོར་བུ་རོག་དང་དང་ལགས་དེ་ལ་མང་པོ་ཞུ་གི་འདུག་ཚང་མ་ལོ་ལ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་དྲུང་ཆེ་གི་ཚབ་ཞུས་ནས་ཚང་མ་ལོ་ལ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ད་ལྟ་དམིགས་བསལ་ད་ལྟ་འདི་ནང་ལོ་ལ་ད་ལྟ་ནོར་བུ་རོག་གི་འདི་ནང་བི་ཌི་ཡོ་གཟིགས་མཁན་མང་པོ་ཞུ་བཞིན་འདུག་ཨ་ནི་འདི་གོ་སྐབས་འདི་ལེན་ནས་ཁ་སང་ང་ཚོ་ཊའིམ་སི་ཀོ་ཝེར་གྱི་ལས་འགུལ་འདི་ལ་ སི་པི་ཀར་རེད། ད་ནོར་བུ་རོག་ཁོ་རང་གིས་ང་ཚོ་ལ་རོགས་པ་ཞེ་པོ་བྱས་རེད། དེ་ད་ལྟ་ང་ཚོ་TNC་ལ་ཐུགས་རྗེ་གནང་ལབ་དུས་ང་ཕ་ཁོ་རང་ལ་ཁོ་རང་དང་ཁོ་རང་གི་ཕྱག་རོགས་ཚང་མ་ལ་ཐུགས་རྗེ་གནང་བྱས། དམིགས་བསལ་གྱི་ནོར་བུ་རོག་ཁོ་རང་ལ་ད་ལྟ་ད་རེས་གཅིག་ནས་ཁ་གཅིག་ནས་ཕྱིན་ནས་ཚེས་པ་གཅིག་ནས་ཕྱིན་ད་ལྟ་བར་དུ་ཡང་རྒྱུ་ད་ལྟ་49་བར་དུ་ཁོ་རང་ཚོ་དཀའ་ལས་ག་ཚོད་ཁག་རེད། ཡིན་ན་ཡང་ད་ལྟ་བར་དུ་མུ་མཐུད་ནས་ཨ་ནི་དེ་ལ་ད་ག་རེ་ཅོ་ལོ་དཔའ་བོ་བློ་དགའ་རང་བཙན་ག་ཅིག་དེ་ཚང་མ་ལོ་ལ་ད་བྱེད་དགོས་རེད། མེ་ཏོག་དེ་ཚོ་ཚང་མ་བཟོ་དགོས་རེད། ཨ་ནི་མི་དེ་ཚོ་གལ་ཆེ་ཤོས་འདི་རེད་དོ། དེ་ལ་ཡོང་མཁན་སུ་ཡོང་རེད་ཞེ་ན། Public safety, safety དེ་གལ་ཆེ་ཤོས་རེད་བ། དེ་ཚོ་ད་ཚང་མ་ལོ་ལ་ཁོ་རང་དང་ཁོ་རང་གི་ཕྱག་རོགས་ཝོ་ལན་ཊི་ཡར་ཚང་མ་ལོ་གི་ཧང་སང་བྱེད་ཀྱི་འདུག་ཨ་ནི་འདི་ལ་ཨ་ནི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚབ་ཞུས་བྱས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ངས་ཐུགས་རྗེ་གནང་གཅིག་པུ་གིས་འགྲིག་མི་འདུག་དེ་ལས་ད་ཚིག་ག་རེ་ཞུ་ཡ་ཡོད་རེད་ཞེ་ན། ཁོ་རང་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་བྱས་ནས་ཞུ་ཡ་ཡིན། ཨ་ནི་དེ་ལ་ག་དུས་ན་མི་ཡོད་པ་རེད་ཤག་དེ་རིང་ཉི་མ་གཅིག་དེ་རིང་ཚེས་པ་17 18 19་དེ་ཨ་ནི་ང་ཚོ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དེ་ལ་དགོང་དག་དེ་བསྡད་ཀྱི་ཡོད། ཨ་ནི་མི་མང་ག་ཚོད་མང་པོ་ཕེབས་རོགས་གནང་། ད་གིན་ནོར་བུ་རོག་གིས་གསུངས་པ་ནང་བཞིན་གྱི་སང་ཉིན་མདོ་ཁམས་ཆུ་བཞི་སྒང་དྲུག་གི་ཧང་གར་སི་ཊ་རའིཀ་ཟས་བཅད་ངོ་རྒོལ་དེ་རེད་ཤག་སྤྱི་འཐུས་རྣམ་པ་གཉིས་ཕེབས་ཀྱི་འདུག་ཕ་གིའི་བེ་ནར་དེ་ལ་ད་གིན་ནོར་བུ་རོག་གིས་གསུངས་པ་ནང་བཞིན་གྱི་དེ་བེ་ནར་ཆེན་པོ་ཞེ་པོ་ཞིག་བྲིས་ཤག་དེ་ལ་ཨ་ནི་ཚང་མ་གང་མང་མང་ཕེབས་རོགས་བྱེད། ག་ཚོད་མི་མང་ང་ཡོད་ན་འདི་ག་ཙམ་གྱི་ཡག་ཡོད་རེད། ཚང་མ་ལོ་ཕེབས་རོགས་བྱེད་ཅེས་ཞུ་ཡ་ཡིན། ཨ་ནི་ད་གོ་ནས་ནོར་བུ་རོག་དང་ནོར་བུ་རོག་གི་ཕྱག་རོགས་ཨ་ནི་རྒན་ལགས་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་བྱས་ནས། ཨ་ནི་འདི་མཉམ་དུ་ལས་ཀ་ཚར་ཚར་བ་དང་ཨ་མ་ལགས་དང་ཨ་ཅག་དང་ད་མང་པོ་ཞིག་དེ་ལ་ལས་ཀ་ཚར་བ་དང་མེ་ཏོག་གཙང་མ་བཟོ་ག་སླེབས་མཁན་དེ་འདྲ་མང་པོ་ཞིག་ཡོད་རེད། དེ་ཚང་མ་ལོ་ལ་ཨ་ནི་ང་ཚོ་མཐོང་གི་འདུག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་བྱས་ནས་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། བོད་རང་བཙན། བོད་རང་བཙན་རྒྱལ་ལོ། དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། བཀྲ་ཤིས་བདེ་ལེགས། ཨོ་ད་ངས་ཀྱི་ལ་སི་ཐ་མ་དེ་ཞུ་ཤེས་བསམ་སོང་། ཕྱི་ཟླ་8་པའི་གི་ཏ་རིག་12་དེ་སྐོར་ལ་ད་ལྟ་དེ་དངོས་གནས་དྲང་གནས་དེ་གཙོ་བོ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་བོད་དོན་ཞུ་གཏུག་ཚོགས་པ་གི་འགན་འཁུར་བའི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ལ་དུས་ཐང་ཐོག་མི་མང་པོ་ཞེ་པོ་ཅིག་ཕེབས་སླེབས་པ་རེད། ཕེབས་པ་སླེབས་པ་ཅིག་ད་ལྟ་འདི་མཉམ་དུ་དེ་ཕྱི་ཟླ་8་པའི་གི་ཏ་རིག་12་སྔོན་ལ་ཁོ་རང་ལ་ཚོགས་གཙོ་མཉམ་པོ་ཐུག་ཡས་ཀྱི་གོ་སྐབས་བྱུང་སོང་། ཚོགས་གཙོ་མཉམ་པོ་དེར་ཕེབས་ནས་སྐད་ཆ་བཤད་ཡས་གོ་སྐབས་བྱུང་སོང་། དེ་མཉམ་དུ་ལ་ཚོགས་གཙོ་དང་ཨ་ནི་ཡང་རྒྱུན་ལས་མཉམ་དུ་ཕེབས་ནས་དེ་ལ་སྐད་ཆ་བཤད་ཡས་ཀྱི་གོ་སྐབས་བྱུང་། ང་མཉམ་པོ་སྐད་ཆ་བཤད་ཡས་ཀྱི་གྲ་སྒྲིག་བྱེད་སྟངས་སྐོར་ལ་སྐད་ཆ་བཤད་ཡས་ཀྱི་གོ་སྐབས་བྱུང་སོང་ལབ་ཞུ་ཡས་ཡིན། ད་ལྟ་དུ་ནིའུ་ཡོག་དང་ནིའུ་ཇར་སི་བོད་དོན་ཞུ་གཏུག་ཚོགས་པའི་གི་སྡིངས་ཆ་བཟོ་ཡས་འགན་སྤྲད་པ་ནང་བཞིན། ད་ག་ནང་བཞིན་གྱི་སའུན་ཌི་སི་ཊམ་བཟོ་ཡས་འགན་སྤྲད་པ་ནང་བཞིན། རྐུབ་བཀྱག་གི་བཟོ་ཡས་འགན་སྤྲད་པ་ནང་བཞིན། ད་ལྟ་སོ་འགན་སྤྲད་པ་ཡིན་ན་ལས་ཀ་བྱེད་ཐུབ་ཀྱི་འདུག་དེ་བྱེད་ཐུབ་ཡས་ཞིག་རེད་ཤག་ལབ་ཞུ་ཡས་ཡིན། ད་སྔོན་མ་ལོ་ལ་དམིགས་བསལ་གྱི་ང་ལ་ཡིན་ན་འགན་ཡིན་ན་ཤུགས་ཆེན་པོ་འདི་སྤྲད་ཡོད་མ་རེད། ལས་འགུལ་ད་མང་པོ་ཞིག་སྤེལ་རེད། ད་ལྟ་སྐབས་20་པའི་རྒྱུན་ལས་ཀྱི་རྐང་བཙུགས་སྒང་ནས་ང་ལ་ད་སྡིངས་ཆ་བཟོ་ཡས་རེད། སའུན་ཌི་སི་ཊམ་ག་རེ་རེད། རྐུབ་བཀྱག་སྤྲད་དེ་ཆ་ཚང་ཅིག་ཁོ་རང་ཚོ་ད་ལྟ་དེ་ད་མེན་གཙོ་བོ་གི་བེ་ནར་གྱི་ད་བཞག་སྟངས་སི་ཊལ་ད་ཚང་མ་ཞིག་ང་རང་ལ་འགན་བསྐུར་དུས་ཙམ་པ་ལ་འགན་སྤྲད་པ་ཡིན་ན་ངས་བྱེད་ཐུབ་ཀྱི་འདུག་བྱེད་མ་ཐུབ་པ་མི་འདུག་ཨ་ནི་དེ་ད་ལྟ་དུ་ད་ང་ས་ཉེ་ཆར་རྒྱུན་ལས་ཚང་མ་གིས་ང་རང་ལ་ཐུགས་རྗེ་ཆེ་ལབ་སོང་། ཚོགས་གཙོ་ངོས་ནས་ཧང་སང་ཡང་ཐུགས་རྗེ་ཆེ་ལབ་སོང་། ཐུགས་རྗེ་ཆེ་ང་རང་ངོས་ནས་ཕར་ལབ་དགོས་ཡོད། གོ་སྐབས་གནང་བ་དེ་ལ་རེད་བ། ངས་ང་རང་གི་ལ་གྲ་སྒྲིག་ད་མི་མང་དེ་ཚོའི་བར་དུ་ལ་ད་མི་མང་དེ་ད་སྤྱི་པའི་ཞབས་ཕྱི་འདྲ་བོ་ལབ་དགོས་ར། མི་མང་དེ་ཙམ་སྟོང་ཚོ་མང་པོ་ཅིག་ལ་ང་གི་སྡིངས་ཆ་རེད། ངེད་ཀྱི་སའུན་ཌི་སི་ཊམ་རེད། ངེད་ཀྱི་རྐུབ་བཀྱག་རེད། མང་པོ་ཅིག་ད་ངས་སྤྲད་དུས་ཙམ་པ་ལ་ང་རང་ལ་དབྱིངས་ཅིག་སླེབས་ཀྱི་འདུག་ཚོར་བ་ཞིག་ང་བོད་པ་ཞིག་ཡིན་བསམ་དུས་ལ་གོ་སྐབས་སྤྲད་པ་དེ་ལ་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་གི་རྒྱུན་ལས་ཚང་མ་ལོ་ལ་ང་ལ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འོ་དེ་ལ་ད་ང་ཚོ་གི་དེ་རིང་ཨབ་ཌེཊ་གི་ཕྱི་ཟླ་8་པའི་གི་ཏ་རིག་17་གི་ཨབ་ཌེཊ་གི་ད་དེ་རིང་ང་ཚོ་བསམ་ཤོག་རོགས་ཞིག་ད་ཨིན་དེ་རོགས་ཞིག་ཁྱེར་དུས་སུ་ལ་ད་ལྟ་མང་པོ་ཞིག་བཤད་སྡོད་ན་ཅིག་ཏག་ཏག་ཞིག་བསྡད་མི་འདུག་ཨ་ནི་ང་ཚོ་སང་ཉིན་མུ་མཐུད་ནས་མཇལ་གྱི་རེ་བ་ཆེན་པོ་བྱེད་ཀྱི་ཡོད་ལབ་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། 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 དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། དཔའ་བོ་བློ་དགའ་རང་བཙན་རྒྱལ་ལོ།